ཟེར་འདི། དེ་ལྟར་ངང་གིས་རྟེན་འབྲེལ་རྟེན་འབྲེལ་ཟེར་ཡོང་དུས་ད་ནི་རྟོག་པས་བཏགས་ཙམ་གྱི་རྟེན་འབྲེལ་ཟེར་མཁན་ཅིག་ཟེར་གྱི་ཡོད་རེད་ངས། རྟོག་པས་བཏགས་ཙམ་གྱི་རྟེན་འབྲེལ། རྟོག་པས་བཏགས་ཙམ་གྱི་རྟེན་འབྲེལ་ཟེར་འདི། སྐད་ཚ་པོ་ཞེ་དྲག་ཡོད་རེད། སྐད་ཚ་པོ་ཞེ་དྲག་ཡོད་རེད། ད་ནི་རྟེན་འབྲེལ་ཡག་པོ་ཅིག་བསྒྲིགས་ན། རྟེན་འབྲེལ་འགྲིག་རྒྱུ་ཡོད་པ། རྟེན་འབྲེལ་ངན་པ་ཅིག་བསྒྲིགས་ན་འགྲིག་རྒྱུ་ཡོད་པ། དེ་ག་རེ་རེད་ཟེར་ན། ཁོ་རྟེན་འབྲེལ་ཡིན་པའི་རྟགས་རེད། རྟེན་འབྲེལ་ཡིན་པ་ག་རེ་རྟོག་པས་བཏགས་ཙམ་ཡིན་ན་བྱས་པ་རེད། རྟོག་པས་བཏགས་ཙམ་ཡིན་པ་དེ་ཁོ་རང་ངོས་ནས་གྲུབ་དགོས་ཀྱི་ཡོད་མ་རེད། ཁོ་རང་ངོས་ནས་གྲུབ་དགོས་ཀྱི་མེད་པ་ཡིན་ཙང་ཁོ་དེ་རྟེན་འབྲེལ་དེ་འདྲ་ཅིག་ཡིན་ནའང་བྱས་བཏགས་བཞག་ན་དེ་འདྲ་གོ་ཆོད་ཀྱི་རེད། གོ་ཆོད་ཀྱི་རེད། གོ་ཆོད་ཀྱི་རེད། དེ་ལྟར་ང་རང་ཚོ་ཡིན་ན་དཔེར་ན་བོད་ལ་ཆ་བཞག་ན། ཨ་ནི་ལོ་གསར་ཚེས་པ་1་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ཨ་མ་བ་དྲི་སྐུ་ཁམས་བཟང་གཏན་དུ་བདེ་བ་ཐོབ་པར་ཤོག་ཟེར་ནས་ད་རྟེན་འབྲེལ་ཞིག་བསྒྲིགས་བཞག་དུས་ད་ནི་ཁོ་རྟེན་འབྲེལ་དེ་ནུས་པ་ཞིག་ཐོན་གྱི་ཡོད་རེད། དེ་དུས་ང་དེ་དཔེར་ན་ཆུང་བ་ལ་ཆ་བཞག་ན་ད་ང་གཉིས་གཉིས་ཨ་ནི་རྗེས་མ་བུ་དེ་ཨ་ནི་ཐུག་ཡག་གི་རྟེན་འབྲེལ་ཡིན་ན་ཟེར་བ་དེ། དེ་ང་ཚོ་བུ་དེ་ལས་ཀ་དེ་ཡག་པོ་སྒྲུབ་ཡག་གི་རྟེན་འབྲེལ་ཡིན་ན་ཟེར་བ་དེ། རྒྱལ་ཁ་བུ་དེ་ཆེན་པོ་ཐོབ་ཡག་གི་རྟེན་འབྲེལ་ཡིན་ན་ཟེར་བ་དེ། དེ་ཚོ་གང་ག་ང་ཚོ་དུ་བསམ་བློའི་ནང་ན། ད་དེ་རྟེན་འབྲེལ་རིགས་འདུག་ཟེར་ཡག་བྱས་ཡོད་མ་གཏོགས་ད་དེ་ཡོང་གི་དེ་ཨ་ཡོད་ན་བསམ་སེམས་ནང་ལ་དེ་འདྲ་ཞིག་དྲན་གྱི་ཡོད་རེད་དེ། ངས་བྱས་ན་དེ་མ་རེད། འོ་རྟེན་འབྲེལ་འགྲིག་ཡག་དེ་ལ་ཞེ་དྲག་གི་སྙིང་དོན་ཆེན་པོ་ཡོད་རེད། སྙིང་དོན་ཆེན་པོ་ཡོད་རེད། དེ་ལྟར་བོད་རྟེན་འབྲེལ་ལ་མངའ་བརྙེས་པ་ཟེར་རེད། དཔེར་ན་སྔ་མ་དེ་ནས་བཀའ་བརྒྱུད་པ་གི་དེ་འདྲའི་བླ་མ་གོང་མ་ཚོ་རྟེན་འབྲེལ་ལ་ཞེ་དྲག་རྩིས་ཆེན་པོ་གནང་གི་ཡོད་རེད། རྟེན་འབྲེལ་རྩིས་ཆེན་པོ་ཞེ་དྲག་གནང་། སློབ་དཔོན་པདྨ་འབྱུང་གནས་རྟེན་འབྲེལ་ལ་ཞེ་དྲག་རྩིས་ཆེན་པོ་གནང་གི་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡང་རྟེན་འབྲེལ་ལ་ཞེ་དྲག་རྩིས་ཆེན་པོ་གནང་གི་རེད། བྱས་ཙང་དེ་ཨ་ནི་འབྲོམ་སྟོན་པ་གིས་རྟེན་འབྲེལ་ལ་ཞེ་དྲག་གི་རྩིས་ཆེན་པོ་རྩིས་གནང་གི་ཡོད་རེད། བྱས་ཙང་དེ་ཨ་ནི་དཔེར་ན་དཔེ་ཡག་པོ་ཆ་བཞག་ན། ཨ་ནི་སློབ་དཔོན་པདྨ་འབྱུང་གནས་དང་། ཨ་རི། ཁ་ཆེ་བོ་དྷི་ས་ཏྭ་དང་རྒྱལ་པོ་ཁྲི་སྲོང་ལྡེ་བཙན་གཉིས་ཨ་ནི་ཐོག་མར་མཇལ་དུས་ཙ་ན། ཨ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་ཁ་ཆེ་བོ་དྷི་ས་ཏྭ་ལ། ཨ་ནི་དེ་ནི་དེ་རིང་རྟེན་འབྲེལ་ག་འདྲས་བྱུང་སོང་ང་ཁྱེད་རང་བརྟག་དཔྱད་གནང་དང་ཟེར་བཀའ་འདྲི་ཞུས་པ་རེད། དེ་རིང་རྟེན་འབྲེལ་ཞེ་དྲག་བྱུང་སོང་། ངས་བརྟག་དཔྱད་བྱས་ཡོད། ངས་དོ་སྣང་བྱས་ཡོད། དེ་ག་རེ་བྱུང་ཟེར་ན་རྟེན་འབྲེལ་གསུམ་ཡོད་རེད། ཁྱེད་རང་གི་དབུ་ཞྭ་དེ་མཆོད་པ་ཡིན་ད་ནི། ཁྱེད་རང་གི་རྒྱལ་སྲིད་དེ་སྟོད་ལ་ཡང་ཨ་ནི་ཞྭ་ཙམ་ཅིག་ཡོད་པ་རེད། ཞྭ་ཙམ་ཅིག་ཡོད། དེ་སྨད་ལ་ལྷམ་གྱོན་པ་ཡིན་ད་ནི་སྨད་མདོ་ཁམས་ལ་ཡང་ཁྱེད་རང་གི་མངའ་རིས་དེ་ལྷམ་ཙམ་ཅིག་ཆགས་པ། ཁྱེད་རང་བར་ཐག་ལ་སྐེ་རགས་ཤིག་སྐེ་རགས་བཅིངས་མི་ཐུབ་ཟེར། སྐེ་རགས་མ་བཅིངས་པ་དེས་ཁྱེད་རང་བར་ཐག་ལ་རྒྱལ་ཁྲིམས་དེ་ཞིག་ཐོབ་ཀྱི་རེད། རྒྱལ་ཁྲིམས་ཐོབ་ཀྱི་རེད། ཡིན་ན་ཡང་ཁྱེད་རང་དེ་རིང་ན་བཟའ་དེ་དཔེ་དེ་ན་བཟའ་དཀར་པོ་མཆོད་པ་དང་ཨ་ནི་དེའི་དཔེ་ན་བཟའ་སྤུས་དག་པོ་ཞིག་ལ་མཆོད་བྱ་དེ་ཅི་འགྲིག་པ་ན་ཨ་ནི་བོད་ལ་ཡང་ནང་པ་སངས་རྒྱས་ཀྱི་ཆོས་དེ་ཨ་ནི་དར་སྤེལ་བཏང་ཐུབ་ཡ་རེད། དེ་དེ་འདྲའི་འགྲིག་པ་རེད། ང་ཚོ་དེའི་རྟེན་འབྲེལ་དེ་འདྲ་ཅིག་ཡོད་རེད། རྟེན་འབྲེལ་ཅིག་ཨ་ནི་དེ་མ་ཚད་དཔེ་འདྲ་པོ་ཆ་བཞག་ན་རྒྱལ་ཚབ་བྱས། རྒྱལ་ཚབ་བྱས་དེ་ནི་ཨ་ནི་ཐོག་མར་དེ་ཚོ་ས་སྐྱའི་དེ་ནི་མཁས་པ་ཆེན་པོ་གཡག་པ་དང་རོང་པ་གཉིས་དེ་ཚོ་རྩོད་པ་གནང་རྗེས་གཡག་པ་རོང་པ་གཉིས་ཕམ་པ་བཟོས་ཡོད་པ། ཨ་ནི་དེ་དུས་རྒྱལ་ཚབ་བྱས་དེ་ནི་རྗེ་རིན་པོ་ཆེའི་བླ་མ་མ་རེད། ཨ་ནི་ཁོང་བོད་དེ་ཨ་ནི་གཡག་པ་དང་རོང་པ་གཉིས་ཕམ་པ་བཟོས་དང་ཨ་ནི་ཁོང་རང་ང་རྒྱལ་དུ་མ་སོང་ན་དེ་ཡོད་པ་སྐབས་དེ་ཁྱེད་ཀྱིས་རྗེ་རིན་པོ་ཆེ་བོད་དེ་ཚོགས་པ་གཉིས་ལ་ཡང་བཀའ་ཆོས་གནང་སྟེ་ཨ་ནི་དྲང་ངེས་གསུངས་ཡོད་རེད། དྲང་ངེས། དྲང་ངེས་གསུངས་པའི་སྒང་ལ་ཨ་ནི་མི་སྣ་འདུ་ཁང་ནང་ནས་ཡང་ཕེབས་ཡོང་སྟེ་ཨ་ནི་དབུ་ཞྭ་དང་ཆོས་རྗེ་པ་ཡང་ཕེབས་ཡོང་སྟེ་ཞབས་བཀྱག་རྗེ་རིན་པོ་ཆེ་གསུང་ཆོས་གནང་སྟེ་བཞུགས་ཁྲི་སྒང་ལ་ཡར་འཛེགས་ཏེ་འདྲ་འདྲ་འདི་བཞུགས་པ་རེད། འདྲ་འདྲ་ཅིག་གི་ཁྲི་སྒང་ལ་བཞུགས། ཨ་ནི་རྗེ་རིན་པོ་ཆེ་ཕར་བཤིག་ཏུ་གནང་། ཕར་བཤིག་ཏུ་གནང་། ཨ་འདྲའི་མི་དེ་ཁོང་རང་བཞུགས་ས་ཅིག་བཞག་ནས་ཕར་བཤིག་ཏུ་གནང་། འདྲ་འདྲ་ཅིག་བཞུགས། ཨ་ནི་རྒྱལ་ཚབ་ཆོས་དེ་ནི་རྗེ་རིན་པོ་ཆེ་དྲང་ངེས་སྐོར་དུ་ཨ་ནི་རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་ཆོས་ལ་མི་རྟོན་དོན་ལ་གང་ཟག་ཚིག་ལ་མི་རྟོན་དོན་ལ་རྟོན་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན་གང་ཟག་ལ་མི་རྟོན་ཆོས་ལ་རྟོན་ཟེར་སྟོན་པ་ཞིག་གིས་དེ་ནི་བཤད་པ་བདེ་པོ་ཞེ་པོ་ཅིག་གནང་གི་ཡོད་རེད། ཨ་ནི་དེ་གནང་དུས་ཨ་ནི་ཁོ་རང་ལམ་སང་རྟགས་གསལ་བཏང་། ཨ་ནི་དེ་ཚོ་མ་པ་ལ་ལམ་སང་ཁ་ཐུག་རྟགས་གསལ་བཏང་། རྟགས་གསལ་བཏང་། ཨ་ནི་དེ་ནི་དེ་ཨ་ནི་ཁྱེད་རང་བཀའ་བརྒྱུད་པ་དེ་ནི་ཨ་ནི་ཨ་ལེ་སེང་ཨ་དེ་བྱས་ཏེ་ཨ་དེ་འདྲའི་ནང་དུ་ཁོ་རང་གི་ཁྲི་སྒང་ལ་ཡ་གཏོང་དེ་འདྲ་ཞིག་གནང་ང་རེད། དེ་ནི་གང་ཐུབ་ན་ཡང་དེ་ནི་དེའི་གསུང་བཤད་རེད། དེ་ནི་དྲང་ངེས་ཀྱི་སྟོན་པ་བཞི་ཚང་ནས་དྲང་དོན་དང་ངེས་དོན་གསུངས་ཡོང་དུས་ད་ནི་ཨ་ནི་དྲང་དོན་ངེས་དོན་གྱི་བྱེད་ནི་བཤད་པ་དེ་དཔེ་མི་སྲིད་པའི་གཏིང་ཟབ་པོ་ཞེ་པོ་ཞིག་གནང་སྟེ་ཨ་ནི་རྒྱལ་ཚབ་ཆེ་བསྟན་དུ་ཐུགས་ངོ་ཚ་བའི་ཚུལ་གནང་སྟེ་ཨ་ནི་དབུ་ཞྭ་དེ་མར་ཕུད་དེ། འདི་བྱས་ཨ་ནི་ཟས་ཞུ་རེད། དེ་ནས་ཁ་ཙམ་ནས་མར་བབས་ཏེ་ཨ་ནི་མ་གི་ཨ་ནི་ཕྱག་བཙལ་ཏེ་ཤི་ནས་ཕྱག་བཙལ་ཏེ་ཨ་ནི་མ་གི་ཆོས་ཞུ་ནས་སློབ་མའི་གྲལ་ལ་ཞུགས། དེ་ནས་རྟེན་འབྲེལ་འགྲིག་སོང་རེད། ཨ་ནི་རྗེ་རིན་པོ་ཆེའི་དགོངས་པ་རྫོགས་པ་ལ་མོ་དེ་ནི་དགའ་ལྡན་ཁྲི་ལ་དང་པོ་དེ་རྒྱལ་ཚབ་དེ་ཕུལ་ཡོད་པ། དེ་གི་རྟེན་འབྲེལ་འགྲིག་སོང་རེད། དེ་འདྲའི་དེ་རྟེན་འབྲེལ་འགྲིག་རྒྱུ་ཞེ་དྲག་ཡོད། ད་ལྟ་ང་ཚོ་ཡོད་རེད། ད་ལྟ་སྔ་མ་ང་ཚོ་ཆོས་ཀྱི་ནང་ལ་བཤད་པ་ཡིན་ན། བླ་མ་དང་སློབ་མའི་བར་ལ་ཨ་ནི་རྟེན་འབྲེལ་འགྲིག་ཡག་རེད། ཚུལ་དེ་ཐོག་མ་དེ་ནི་བླ་མ་དང་སློབ་མ་གཉིས་དང་པོ་ཐུག་དུས་ཙམ་ནས་རྟེན་འབྲེལ་ག་རེ་བྱུང་སོང་བ་དེ་ལ་ཞེ་དྲག་ལྟ་རྒྱུ་ཡོད་རེད། དེ་ནི་ང་ཚོ་ནི་ང་དེང་སང་སྤྱིར་བཏང་གི་འཇིག་རྟེན་གྱི་ཐོག་ལ་ཆ་བཞག་ན་ཆང་ས་རྒྱག་མཁན་ཅིག་ཡིན་ན་ཆང་དེ་ཡག་ཉེས་ག་འདྲ་བྱུང་སོང་བ་དེ་ཞེ་པོ་ལྟ་གི་འདུག་བ། ཆང་དེ་ཡག་པོ་བྱུང་སོང་ན་ཡག་པོ་ཡོང་གི་འདུག་ཆང་དེ་ཡག་པོ་བྱུང་མ་སོང་ན་དེ་དེ་ཏན་ཏན་བཏང་ཡག་ཅིག་ཡོད་པ་རེད་བ། སྔ་མ་ནས་དེ་ཅིག་ཁོ་དེ་འདྲས་ཅིག་རྟེན་འབྲེལ་ལ་ཡ་ཞེ་དྲག་གི་རྩི་ཆེན་པོ་ང་བོད་མི་རྟེན་འབྲེལ་ཞེ་དྲག་དགའ་པོ་ཡོད་རེད། རྟེན་འབྲེལ་ཞེ་དྲག་དགའ་པོ་འདུག་བ། དེ་ལྟར། ཨ་ནི་རྟེན་འབྲེལ་འགྲིག་ཡག་དེ་གལ་ཆེན་པོ་ཞེ་དྲག་ཡིན་པ་རེད། ང་ཚོ་འདི་རྟེན་འབྲེལ་ལ་ཟེར་ན་རྟེན་འབྲེལ་འགྲིག་ཡག་དེ་ལ་ཡང་མཐོང་ཆེན་པོ་བྱེད་ཡག་དེ་དང་གཅིག་ནི་རྟེན་འབྲེལ་ལས་རྒྱུ་འབྲས་དེ་ལ་ཡང་ཞེ་དྲག་གི་རྟེན་འབྲེལ་ཆེན་པོ་བྱེད་དགོས་ཡག་སྣང་བ་རྟེན་འབྲེལ་ཟེར་དགོས་པ། སྣང་བ་རྟེན་འབྲེལ་གྱི་མཆོག་རྟེན་འབྲེལ་ལས་རྒྱུ་འབྲས་ཀྱི་མཆོག་འོ་དེ་གཉིས་གཉིས་པོ་དེ། ལས་འདི་བྱས་ན་འབྲས་བུ་འདི་ཡོང་གི་རེད་ཟེར་ཡག་གི་རྟེན་འབྲེལ་དེ་བྱས། སྣང་བ་རྟེན་འབྲེལ་ཁོ་མི་རྟོག་པས་བཏགས་བཏགས་རང་གི་རྟེན་འབྲེལ་ཅིག་ཡིན་བསམ་པ་བྱས་རྟེན་འབྲེལ་ཅིག་བསྒྲིགས་བཞག་སྟེ་དེ་གི་ཨ་ནི་ཁོ་ནུས་པ་ཅིག་ཐོན་ཡག་དེ་ཁོའི་རྟེན་འབྲེལ་གྱི་ནུས་པ་ཅིག་ཡོད་པ། འོ་འདི་ལ་ཡང་མཐོང་ཆེན་པོ་བྱེད་དགོས་ཡག་དེ། དེ་ཡང་ཞེ་དྲག་གལ་ཆེན་པོ་ཡིན་པ་དེ་ང་རང་གི་དེ་བཤད་ཚུལ་དེ་བྱས་ཙང་རྟོག་པས་བཏགས་ཙམ་གྱི་རྟེན་འབྲེལ་ཟེར་མཁན་དེ་དེ་བསམ་གྱིས་མི་ཁྱབ་པ། བསམ་བློ་བཏང་བཏང་རྒྱུ་ཞེ་དྲག་ཡོད་པ། ཁོའི་ནུས་པ་དེ་ཡིན་ན་དཔེ་མི་སྲིད་པའི་ཆེན་པོ། འོ་འདི་འདྲ་ཅིག་མཐོང་གི་ཡོད་རེད། ངས་འདི་མཐོང་གི་ཡོད་རེད། མི་དེ་རྒྱས་པ་འདི་ཅི་གསུངས་པས། ཅི་གསུངས་སོང་། སྔ་མ་ཡིན། དེ་ནས་འདི་བཤད་པ་རེད། ད་འདི་དེ་ནས་མི་འདུག་དེ་ནས་ལ་ལ་གིས་དེ་འདྲ་གསུངས་འདུག་བ། རྗེ་རིན་པོ་ཆེ་གིས་དེ་དབུ་མའི་ལྟ་བ་རྟོགས། དེ་མ་རེད་འདུག་བོད་རྗེ་ད་བོད་སྔ་རབས་པ་མང་པོ་ཅིག་ལ་དགག་བཞག་དང་མང་པོ་ཅིག་ཡོད་རེད། ད་གཙོ་ཆེ་ནི་ཆེ་བ་ཅིག་ཅིག་གསུང་གི་རེད། འདི་བྱས་འདུག་བ། ད་ཁོང་གིས་དེ་དགག་བཞག་སྤང་ཐང་བྱེད་ཡག་གི་གནད་དོན་མང་པོ་ཅིག་འདུག་བ། གནད་དོན་དེ་རྗེ་རང་གི་དེ་བསྟན་བཅོས་ནང་ན་དེ་འདྲ་ཐོན་གི་མི་འདུག་བ། ད་མཁས་གྲུབ་རྗེ་གི་ཊིཀ་ཆེན་རིགས་ཤེས་རྒྱ་མཚོ། རྗེ་དགེ་འདུན་གྲུབ་ཀྱི་རིགས་རྒྱན་གཉིས་སུ་ཚོགས་དགོས་འདུག་བ། ད་སོང་ཙང་དེ་གཉིས་ང་ཚོ་བལྟས་ན་ཁོ་གཉིས་ཡང་སོ་སོ་ཅིག་འདུག་བ། ད་ཐོན་གི་མི་འདུག་བ་ད་དེ། དེ་རྒྱུ་མཚན་ག་རེ་རེད། དེ་ནི་རྗེ་རིན་པོ་ཆེའི་དེ་འདྲ་ལམ་རིམ་ཆེན་མོའི་ནང་ལ་དང་ལེགས་བཤད་སྙིང་པོའི་ནང་ལ་དགག་པ་སྐྱོན་ས་དེ་ཕྱྭ་པ་ཆོས་ཀྱི་སེང་གེ་གཅིག་པོ་མ་རེད། ཁུ་ལོ་ཙཱ་བ་མདོ་སྡེ་མ་ཡོད་རེད། སྔོན་ལ་ལེགས་བཤད་གྲུབ་ཡོད་རེད། དེ་ནས་ཇོ་ནང་པ་ཡོད་རེད། ཨ་ནི། དེ་ནི་ཁོ་རང་ཚོ་ཡོད་རེད། ཁོ་རང་ཚོ་ཡོད་རེད། དེ་ནི། དེ་ནས་གྲོ་ལུང་པ་གི་གསུང་ནང་ཁག་ཅིག་ཡོད་རེད། དེ་ཚོ་དེ་ཕྱྭ་པ་ཆོས་ཀྱི་སེང་གེ་གཅིག་པོ་མ་རེད། དེ་ཚོ་ཕྱྭ་པ་ཆོས་ཀྱི་སེང་གེ་གཅིག་པོ་བྱ་བ་ཡིན་ན་དེ་འགྲིག་གི་ཡོད་མ་རེད། འགྲིག་གི་ཡོད་མ་རེད། དེའི་བཤད་སྟངས་དེ་མ་འགྲིག་པ་རེད། ཡིན་ན་རྗེ་རིན་པོ་ཆེ་གསུང་གི་ནང་ལ། ཕྱྭ་པ་ཆོས་ཀྱི་སེང་གེ་ན་རེ། གྲོ་ལུང་པ་ན་རེ། ཁུ་ལོ་ཙཱ་བ་ན་རེ། རྔོག་ལོ་ལེགས་བཤད་གྲུབ་ན་རེ། ཅི་ཡོད་ཡོད་མ་རེད། ཁྱོན་ནས་ཡོད་མ་རེད། ཨ་ནི་གཞུག་གུ་དེ་སློབ་མ་ཚོ་གིས་ཨ་ནི་མཁས་གྲུབ་རྗེ་དང་དེ་ནི་རྒྱལ་ཚབ་དང་དེ་སློབ་མ་ཚོ་རིགས་ཀྱི་རྗེ་ལ་ཟེར་གྱི་རེད། རིགས་ཀྱི་རྗེ་ལ་ཟེར་གྱི་རེད། རིགས་ཀྱི་རྗེ་ལ་ཟེར་གྱི་རེད་ཟེར་ཨ་ནི་གསལ་བཤད་གནང་དགོས་རེད་པ། ཨ་ཙི་དེ་རེད་མ་གཏོགས་དེ་ནི་རྗེ་རང་གི་གསུང་ནང་ལ་ཡང་བོད་ཀྱི་མཁས་པ་ཚོ་གི་མིང་བོས་ནས་དགག་པ་གནང་རྒྱུ་ནི་ཅི་ཡོད་མ་རེད། ཁ་ཅིག་ཡིན་ཀྱང་དེ་མཁས་པ་ཁ་ཅིག་ཁ་ཅིག་གསུངས་པ་མ་གཏོགས་མིང་བོས་ནས་ཅི་ཡོད་མ་རེད། ཅི་ཡོད་མ་རེད། དེ་དུས་སུ། ད་དེ་རྗེ་རིན་པོ་ཆེ་གིས་དེ་ནི་ཕྱྭ་པ་ཆོས་ཀྱི་སེང་གེ་རང་དེ་གཙོ་བོ་དེ་དགག་པ་གནང་གི་རེད་པས། དེ་མ་རེད། རྗེ་རིན་པོ་ཆེ་དེ་རིང་འདི་འདྲའི་དེ་མིང་མ་འདོན་ཡ་ནི་ག་རེ་ཟེར་ན། དེ་གཞུང་ལུགས་མང་ཐོས་རིགས་པའི་ལམ་དུ་ཡང་། ངལ་བ་མང་བསྟེན་མངོན་པར་རྟོགས་པ་ཡི། ཡོན་ཏན་ཚོགས་ཀྱིས་མི་དམན་དུ་མས་ཀྱང་རུང་། ད་དེ་ང་དེ་ཁོ་ན་གསུངས་པའི་རེད། ད་ཚང་མ་རེད་ལ་ང་བསྡད་པ་ཡིན། ང་གུས་པ་ཡོད། ལོ་སྔ་རབས་མཁས་པ་དེ་ཚོ་ལུང་རྟོགས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ། སྙན་ངག་རིག་པའི་པཎྜི་ཏ་བསམ་གྱིས་མི་ཁྱབ་པ་ཤ་སྟག་རེད། ང་དེ་ལ་ཁོ་རང་ཚོ་ཕལ་ཆེར་སེམས་ཀྱི་གཏིང་ནས་དད་པ་ཡོད། དད་གུས་ཡོད། དེ་འདྲ་ཡིན་ན་ཡང་ཁོ་རང་ཚོ་གསུངས་པའི་གསུང་དེ་ཚོ་ལ་དེ་ནི་ངས་ཡིན་དང་མིན་གྱི་ཨ་ནི་བརྟག་དཔྱད་ཞིབ་འཇུག་བྱས་ནས་ཨ་ནི་བརྟག་དཔྱད་ཐོག་ཏུ་བྱས་ཡོད་རེད། དེ་ཡོད་རེད། དེ་མ་གཏོགས་ཨ་ནི་དེ་མ་རེད། བཅོམ་ལྡན་འདས་ཀྱིས་ཡིན་ནའི་གསུངས་པ་རེད། ཨ་ནི་ཚིགས་བཅད་དར་བའི་གསེར་བཞིན་དུ། ལེགས་པར་བསྟན་ལ་ང་ཡི་བཀའ། བླང་བར་བྱ་ཡི་ཁུར་གྱིས་མིན་ཟེར་གསུངས་པ་རེད། བཅོམ་ལྡན་འདས་ཀྱིས་ཡིན་ནའི་ངས་བཤད་པ་དེ་ཚོ་ལ་ཁྱེད་རང་ཚོ་བརྟག་དཔྱད་ཡག་པོ་བྱས་ནས་ཨ་ནི་ཁྱེད་རང་ཚོ་དང་ལེན་བྱེད་དགོས་རེད་མ་གཏོགས་ངས་བཤད་ཚད་གང་ག་ངས་བཤད་པ་དེ་ཡིན་ཟེར་ཏེ་ད་ལྟ་ང་ལ་བལྟས་ནས་ཨ་ནི་ངས་བཤད་ཚད་ལ་ཆ་བཞག་ནས་དེ་མ་རེད། ངས་བཤད་པ་འདིར་དེ་ནི་རིག་པའི་གཞུང་ལུགས་ཐོག་དང་ལག་ལེན་གྱི་ཐོག་ནས་བརྟག་དཔྱད་ཞིབ་འཇུག་ནན་ཏན་བྱས་པའི་རྗེས་ལ་ཨ་ནི་ཁྱེད་རང་ཚོ་འགྲིག་པ་དེ་དང་ལེན་བྱས། མ་འགྲིག་པ་དེ་ཨ་ནི་དང་ལེན་བྱེད་དགོས་པ་མ་རེད། དངོས་གནས་ད་གི་རང་གི་ཡ་ཐོག་ཏུ་བཀའ་གནང་ཡོད་རེད། བྱས་ཙང་ཚིག་དེ་ངས་དེ་འདྲ་ཡིན་མ་གཏོགས་ཁྱེད་བོད་སྔ་རབས་མཁས་པ་དེ་ཚོ་བསམ་གྱིས་མི་ཁྱབ་པའི་ཨ་ནི་མཁས་པ་ཆེན་པོ་པཎྜི་ཏ་ཆེན་པོ་ཨ་ནི་གྲུབ་པའི་དབང་ཕྱུག་ཨ་ནི་ལུང་རྟོགས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་ངས་དེ་ལ་དེ་འདྲ་ཞེ་དྲག་རེད། ངས་དེ་ཚོ་བས་ཞེ་དྲག་རེད། དེ་གི་དེ་ནི་དེ་གི་ཞུ་གི་ཡོད། ཨ་ནི་ལི་ཤེས་ཡིན་གི་ཞུ་གི་དེ་ཡོད་རེད། འདི་བྱས་ནས། ད་དེ་འདྲ་འདི་ནང་ན་དེ་ནི་དཔེར་ན་རྒྱལ་ཚབ་དང་མཁས་གྲུབ་གཉིས་གཉིས་ཀྱི་ཚད་མ་རྣམ་འགྲེལ་གྱི་གཞུང་རྩོམ་དུས་ཙམ་ནས་གཞི་བཞག་ས་ཁག་ཁག་རེད། དགེ་འདུན་གྲུབ། དགེ་འདུན་གྲུབ་གཞི་བཞག་ས་ཁག་ཁག་རེད། མཁས་གྲུབ་དེ་དེ་ལྷ་ཁང་ལུགས་ཀྱི་གཞུང་གཙོ་བོ་བྱས་པ་རེད། དགེ་འདུན་གྲུབ་ཀྱི་དེ་ཤཱཀྱ་ལུགས་ཀྱི་གཞུང་གཙོ་བོ་བྱས་པ་རེད། ལྷ་ཁང་ལུགས་དང་ཤཱཀྱ་ལུགས་གཉིས་ཚད་མ་རྣམ་འགྲེལ་གྱི་འགྲེལ་པ་རྒྱག་སྟངས་ཁག་ཁག་རེད། ཁག་རེད། དེ་ལྟར་གཅིག་གིས་ལྷ་ཁང་ལུགས་ཀྱི་གཞུང་གཙོ་བོ་བྱས། གཅིག་གིས་ཤཱཀྱ་ལུགས་ཀྱི་གཞུང་གཙོ་བོ་གནང་བ་ཡིན་ཙང་ཨ་ནི་གསུང་ཚུལ་མི་འདྲ་བྱུང་བ་རེད། གསུང་ཚུལ་མི་འདྲ་རེད། ཞུས་བཤད་ཐབས་ཁག་རེད། ཨ་ནི་དེ་ཁོང་གཉིས་ཀྱིས་དེ་ང་ཚོ་དེ་འདྲ་ཞིག་བྱེད་ཀྱི་འདུག་བ། རྗེ་རིན་པོ་ཆེ་གིས་ནི་དེ་ཁོ་ཚོ་དེ་བོད་སྔ་རབས་པ་དགག་བཞག་བཏང་ཡ་དེ། དགག་བཞག་བཏང་ཡ་དེ་ནི་མཁས་གྲུབ་རྗེ་གི་ཊིཀ་ཆེན་རིགས་པའི་རྒྱ་མཚོ་ནི་དགེ་འདུན་གྲུབ་ཀྱི་དེ་ན་ཚད་མ་རིགས་རྒྱན་འདུག་བ། དེ་ན་ཚད་ན་རྙེད་ཀྱི་རེད་ཟེར་གྱི་འདུག་བ། དེ་ན་སོང་བ་རྒྱུ་མཚན་དེ་ཁོང་གཉིས་རྗེ་རིན་པོ་ཆེ་གི་སློབ་མ་ཡིན་པའི་རྐྱེན་རེད་བ། རེད་རེད་རེད། རབ་བྱུང་དང་པོ་འགོ་བཙུགས་ཏེ་ཚུགས་པ་རེད་བ། ཨ་ནི་དེ་ཚུགས་རྗེས་དེ་ང་ཚོ་བོད་ལ་ནི་གྲུབ་མཐའ་ཆེ་མ་ཆུང་གསུམ་མང་པོ་ཞིག་ཐོན་འདུག་བ། ད་དགེ་ལུགས་པ་གི་གྲུབ་མཐའ་ཐོན་པ་ནས་བཟུང་གྲུབ་མཐའ་གཞན་ཐམས་ཅད་དེ་སུ་དེ་ཉམས་པར་ཕྱིན་འདུག་བ། དེ་ནས་བཟུང་བོད་དུ་སྲོལ་འབྱེད་མཁན་ཡང་ད་གྲུབ་མཐའ་གི་སྲོལ་འབྱེད་མཁན་ཡང་བྱུང་མི་འདུག་ད། དཔེར་ན་ངོ་མ་དེ་བཀའ་བརྒྱུད་པ་བཀའ་གདམས་པ་ཞིག་སྐྱོ་དེ་མང་པོ་ཞིག་བྱུང་འདུག་བ། དགེ་ལུགས་པ་དར་བ་ནས་བཟུང་ང་ཚོ་བོད་ལ་ཡང་གྲུབ་མཐའ་འདི་འདྲ་འདི་འདྲ་ཞིག་བྱུང་མི་འདུག་བ། བྱུང་མི་འདུག་དེ་དག་ད་ངས་འདི་ཞུ་ཡ་གཙོ་བོ་ན་དེ་དག་རྗེ་བློ་བཟང་གྲགས་པ་དང་འབྲེལ་བ་ཨེ་ཡོད། དགེ་ལུགས་པའི་གྲུབ་མཐའ་ཡོད་རེད་བ། དགེ་ལུགས་པའི་གྲུབ་མཐའ་ལ་དེ་འདྲའི་གཟུགས་ཤུགས་ལྡན་པའི་རྒྱུ་མཚན་ཅི་རེད། ཨ་ནི་ངའི་བསམ་ཚུལ་ཡིན་ན། ད་བོད་ཡུལ་དུ་མཁས་བརྒྱ་འགྲན་གླེང་གི་ཆེ་ཕྱོགས་ལྟ་ཚུལ་དེ་འདུག་བ། མཁས་བརྒྱ་འགྲན་གླེང་གི་ཆེ་ཕྱོགས་དེ་འདུག་བ། མཁས་བརྒྱ་འགྲན་གླེང་། ཨ་ནི་དེ་ནི་རྗེ་རིན་པོ་ཆེ་གིས་བཀག་པ་རེད་ཟེར་ན་འགྲིག་གི་རེད་འགྲིག་གི་མ་རེད། དེ་འགྲིག་གི་མ་རེད། ག་རེ་ཟེར་ན་རྗེ་རིན་པོ་ཆེ་དེ་ནི་དགེ་ལུགས་པའི་དེ་ནི་ལྟ་བ་རེ་བསྒྱུར་ཚར་བའི་བྱུང་ཚར་བའི་རྗེས་ལ། ཨ་ནི་གྲུབ་མཐའ་གཞན་དག་དེ་ནི་ཉམས་པ་རེད་པས། ཉམས་པ་རེད་པས་ཟེར་ན། གྲུབ་མཐའ་གཞན་དག་ཚོ་གིས་དེ་འདྲའི་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ང་ཚོ་དགེ་ལུགས་པ་ཚོ་ངོས་འཛིན་བྱས་པ་མ་རེད། གྲུབ་མཐའ་གཞན་དག་ཁོ་རང་ཚོ་གིས་ངོས་འཛིན་བྱས་རེད། ངོས་འཛིན་བྱས་པ་ཡིན་ཙང་མཁས་གྲུབ་རྗེ་ཡིས་དགའ་ལྡན་ཁྲི་པ་གནང་བའི་སྐབས་ལ་ས་སྐྱ་ཡང་དགའ་ལྡན་ཁྲི་དགའ་ལྡན་ལ་ཡང་གཏོར་རྒྱག་བྱས་པ་རེད། གཏོར་རྒྱག་བྱས་པ་གཏོར་མ་བརྒྱབ། ཨ་མ་ཞེ་དྲག་བྱས་པ་རེད། ད་ག་ནང་བཞིན་གྲུབ་མཐའ་གཞན་དག་ནི་ཁ་ཤས་ཀྱིས་དགག་པ་བརྒྱབ། ཁ་ཤས་ཀྱིས་གཏོར་མ་བརྒྱབ། ཁ་ཤས་ཀྱིས་གཏོར་བརྒྱབ། ཨ་ནི་ཞེ་དྲག་བྱས་ཡོད་རེད། དེ་བྱས་ཡོད་རེད། དེ་འདྲ་ག་འདྲ་གོ་མ་ཐུབ་པ་རེད། རྗེ་རིན་པོ་ཆེ་དང་མཁས་གྲུབ་རྗེ་ཞལ་བཞུགས་དུས་སུ་གཅིག་གི་ཁ་གྲག་ནུས་ཉན་ཡོད་མ་རེད། ཉན་ནུས་ཉན་ཡོད་མ་རེད། ཨ་ནི་རྗེ་རིན་པོ་ཆེ་དགོངས་པ་རྫོགས། མཁས་གྲུབ་རྗེ་དགོངས་པ་རྫོགས། རྗེ་རིན་པོ་ཆེ་དགོངས་པ་རྫོགས་ཚར་བའི་རྗེས་ལ་ཨ་ཡང་དགག་པ་རྒྱག་ག་བྱེད་དགོས་པ། ཡོད་རེད། དགག་པ་རྒྱག་རྒྱུ་ཡོད་ན་མི་དེ་ཡོད་དུས་རྒྱབ་ན་ཡག་པོ་རེད་པ། ད་རེད་པ། ཨ་ནི། དེ་ཡིན་ན་ཡང་དེ་ག་རེ་ཟེར་ན་ཨ་ནི་སྐད་ཆ་འདྲི་ལན་ཟེར་ཡ་དེ་སྐད་ཆ་འདྲི་ལན་གྱི་སྐད་ཆ་དེ་དེ་ནི་རྗེ་རིན་པོ་ཆེ་གིས་མེད་པ་བཟོས་པ་རེད་ཟེར་ན། རྗེ་རིན་པོ་ཆེ་གིས་མེད་པ་བཟོས་པ་མ་རེད། རྗེ་རིན་པོ་ཆེ་ལ་དེ་དུས་དབང་གང་ཡོད་མ་རེད། དེ་དུས་དབང་ཡོད་ན་བཀའ་བརྒྱུད་པ་རེད་པ་རེད། དབང་ཆ་བཀའ་བརྒྱུད་པས་ཟིན་ཡོད་རེད། ཀརྨ་པ་པས་ཟིན་ཡོད་རེད། རྗེ་རིན་པོ་ཆེ་ཞལ་བཞུགས་དུས། བོད་ཀྱི་སྲིད་དབང་དེ་ ཕག་གྲུ་བཀའ་བརྒྱུད་ཀྱི་བླ་མ་ཡོད་རེད། ཀརྨ་པ་ནི་ཕག་གྲུ་བཀའ་བརྒྱུད་ཀྱི་རྩ་བའི་བླ་མ་རེད། བླ་མའི་གཙོ་བོ་རེད། དེ་མིན་གྱི་དེ་ནི་ས་སྐྱ་ནི་ད་ནི་སྐབས་དེ་དུས་ས་སྐྱ་གི་སྲིད་དབང་དེ་མར་ཉམས་ཚར་རེད། ས་སྐྱ་གི་སྲིད་དབང་མར་ཉམས་ཚར་རེད་དེ། ཡིན་ན་ཡང་རྗེ་ཙོང་ཁ་པ་གི་དེ་ནི་རྩ་བའི་བླ་མ་མང་པོ་ཅིག་ས་སྐྱ་བླ་མ་རེད། ས་སྐྱ་བླ་མ། ད་གལ་ཏེ་རྗེ་ཙོང་ཁ་པ་གིས་དགེ་ལུགས་པ་གྲུབ་མཐའ་དར་ནས་གྲུབ་མཐའ་གཞན་དག་མར་ཉམས་པ་རེད་ཟེར་ན། ཉམས་པ་རེད་ཟེར་ན། ད་འདི་ལ་ཡང་མི་ཁ་ཅིག་གིས་ཡང་ག་འདྲ་གསུངས་རེད། ག་འདྲ་གསུངས་རེད། ཁ་ཅིག་གིས་ཟེར་ན་ད་དེ་སྐད་ཆ་དེ་ག་ལ་དགེ་ལུགས་པ་ལ་དམའ་འབེབས་རེད། ག་འདྲས་རེད། དགེ་ལུགས་པ་གིས་གྲུབ་མཐའ་གཞན་དག་ལ་བརྙས་བཅོས་བྱས། དབང་ཡོད་བྱས། འདི་བྱས་ཡོད་པས། དེ་འདྲ་མ་རེད་པ། དེ་འདྲ་མ་རེད། དེ་ཡིན་ན་ཡང་བོད་ལ་སྔ་མ་སངས་རྒྱས་ཆོས་ལུགས་དེ་ནི་མ་དར་གོང་ལ་བོན་པོའི་ཆོས་ལུགས་ཤུགས་ཆེན་པོ་དར་ཡོད་རེད། སངས་རྒྱས་ཆོས་ལུགས་ཐོག་མར་དར་ཡོང་དུས་བོན་པོ་གི་ཆབ་སྲིད་ཀྱི་ཐོག་ནས་མར་སངས་རྒྱས་ཆོས་ལུགས་ལ་ཡང་མར་བོད་ལ་ཡང་སངས་རྒྱས་ཆོས་ལུགས་བྱེད་ཆོག་མ་རེད་ཟེར་བཀག་པ་རེད། བཀག་དེ་ནི་མང་པོ་ཆགས་ཡོད་རེད། རྗེས་མ་དེ་ནི་སངས་རྒྱས་ཆོས་ལུགས་ཡང་ཤུགས་ཆེན་པོ་ཆགས་ཏེ་ཡང་ཆགས་ཡོང་དུས་ཡང་བོན་པོ་ཕར་བསྣུན་ཏེ་དེ་འདྲ་བྱས་ཡོད་རེད། འདི་བྱས་ཡོད་རེད། དེ་ཚོ་དེ་བཀག་ནས་དེ་ནི་བཀག་ཐུབ་ཡ་ཡོད་མ་རེད། བཀག་ནས་བཀག་ཐུབ་ཡ་ཡོད་མ་རེད། དེ་ཡིན་ན་རྗེ་ཙོང་ཁ་པ་གིས་གྲུབ་མཐའ་ཚང་མ་ལ་མར་ཉམས་ཡག་གི་ཆེད་དུ་བྱས་པ་རེད། དེ་འདྲ་བྲིས་བཞག་པ་དེ་འདྲ་འདུག་བ། དེ་འདྲ་འདུག་དེ་སྔ་མ་ང་གི་དེ་ནི་ཕྱིས་སུ་བསྟན་པའི་དཔེ་ཆ་ནི། ཕྱིས་སུ་བསྟན་པའི་དཔེ་ཆ་ནང་དེ་ནི་རྗེ་ཙོང་ཁ་པ་གིས་གྲུབ་མཐའ་གཞན་དག་མང་དེ་ནི་མར་ཉམས་སུ་བཅུག་པ་རེད། ཉམས་སུ་བཅུག་པ་རེད། ཉམས་པ་དེ་རང་བཞིན་གྱིས་ཉམས་སོང་བ་རེད། རྗེ་ཙོང་ཁ་པ་གིས་ཉམས་སུ་བཅུག་པ་རེད། ཉམས་སུ་བཅུག་པ་ཡིན་ན་ཁོ་རང་ཁོ་དེ་ད་བའི་གི་སྟོབས་ཤུགས་ཡོད་ན་ཉམས་སུ་བཅུག་ན་ཡང་ཉམས་འགྲོ་གི་མ་རེད། ཁོ་སྐྱེ་འགྲོ་གི་སྟོབས་ཤུགས་ཡོད་ན་ཁོ་རང་བཞིན་གྱིས་འཕེལ་རྒྱས་འགྲོ་གི་རེད་མ་གཏོགས་སུས་ཉམས་བཅུག་ན་ཉམས་ཐུབ་མ་རེད། གལ་ཏེ་ཡང་ཉམས་བཅུག་ཡ་མེད་ན་ཁོ་སྐྱེ་སྟོབས་ཀྱི་སྟོབས་ཤུགས་མེད་ན་ཁོ་ཚོས་ཉམས་བཅུག་མཁན་ཅིག་ཡོད་ན་ཡང་བཅུག་གི་མ་རེད། ཁོ་རང་བཞིན་གྱིས་མེད་པ་ཆགས་འགྲོ་གི་རེད། ཉམས་འགྲོ་གི་རེད། ཁོ་ཚོས་དེ་འདྲ་བྱས་ཡོད་ན་སྐབས་དེ་དུས་དེ་རྗེ་ཙོང་ཁ་པ་དགེ་ལུགས་པའི་ཚུལ་དུ་དར་ཚར་བའི་རྗེས་ལ་གྲུབ་མཐའ་གཞན་དག་འཕེལ་རྒྱས་ཕྱིན་ཡོད་རེད། ཉམས་ཡོད་རེད། ང་ཟེར་ན་ཉམས་ཡོད་མ་རེད་བསམ་གྱི་འདུག་ཉམས་ཡོད་མ་རེད། སོ་སོ་སོའི་ཆོས་ལུགས་དང་མིན་དང་སོ་སོ་སོའི་དེ་བྱས་ཡོད་རེད་མ་གཏོགས། ད་ཡིན་ནའི་དེ་ཟིལ་ཤུགས་ཟེར་ཡོད་ལ། དེ་ཟིལ་ཤུགས་ཟེར་མཁན་དེ་རིག་པའི་གཞུང་ལུགས་ཀྱི་ཟིལ་ཤུགས་རེད་དང་ཆབ་སྲིད་ཀྱི་ཟིལ་ཤུགས་རེད་དང་དཔལ་འབྱོར་གྱི་ཟིལ་ཤུགས་རེད་དང་དེ་ཟིལ་ཤུགས་ག་འདྲ་ཞིག་རེད། དེ་ཡང་ཁྱེད་རང་ཕར་དྲིས་ན། ངའི་བསམ་ཚུལ་ལ་དེ་རིག་པའི་ཟིལ་ཤུགས་རེད། རིག་པའི། རིག་པ། རིག་པའི་ཟིལ་ཤུགས་ཅིག་ཡོད་ར། བསམ་བློའི་ཟིལ་ཤུགས། བསམ་བློའི་ཟིལ་ཤུགས་དང་རིག་པའི་ཟིལ་ཤུགས། ད་འདི་ངས་འདི་འདྲ་ཤེས་ཀྱི་མ་རེད། དཔེར་ན། འདི་ན་འདི་ཡོད་ར། འདི་ན་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་གིས་གསུངས་བཞག་པའི་རྗེ་ཙོང་ཁ་པ་ལ་ཡང་གདེང་འཇོག་ཅིག་བྱས་ཡོད་པ་ནི། ཀོང་སྤྲུལ་ཡོན་ཏན་རྒྱ་མཚོ། ད་ག་ནང་བཞིན་དེ་གའི་མཛུབ་མོས་བམ། དེ་ནས་དེ་ལྟར་ཞེ་འདོད་ཀྱི་བླ་མ་མང་པོ་ཅིག་གིས་དེ་ནས་རྗེ་ཙོང་ཁ་པ་ལ་གདེང་འཇོག་བྱས་ཡོད་འདུག་བ། ཁོའི་གྲས་ནས་བལྟས་ན་ཧ་གོ། ཁོ་ནས་བལྟས་ན་ཧ་གོ། དེ་ནི་ཁོ་ན་ཚོ་གི་གདེང་འཇོག་ཞེ་དྲག་མཐོ་པོ་གནང་ཡོད་རེད། མཐོ་པོ་ཞེ་དྲག་གནང་ཡོད་རེད། དེའི་གདེང་འཇོག་གནང་ཡ་དེ། འདྲ་ཆགས་ཆགས་བྱས་གསུངས་པ་རེད་དང་ཞིབ་ཀྱིས་གསུངས་པ་རེད་དང་ངས་ད་ནི་ཞིབ་པ་མ་རེད། ཞིབ་དགོས་དོན་ཡོད་མ་རེད། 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 དཔེར་ན། མི་ཕམ་གྱིས་དེ་ནི་རྗེ་ཙོང་ཁ་པ་ཡི་དགེ་ལུགས་པ་ལ་ཞིབ་དགོས་དོན་ཡོད་མ་རེད། མི་ཕམ་ཞེ་དྲག་གི་མཁས་པ་ཆེན་པོ་རེད། མ་རེད། འདི་ནང་རིག་པའི་མཁས་པ་ཆེན་པོ་རེད། ད་ག་ནང་བཞིན་གྱི་ང་རང་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ་རེད། རྟོགས་པ་མཐོན་པོ་རེད། དེ་ལྟར་ཁོང་ཚོས་དེ་དགེ་ལུགས་པ་ལ་ཞིབ་སྟེ་མི་ལ་ཞིབ་པ་མ་རེད་ལ། གང་ཚེ་དེ་མ་རེད། དེ་དྲང་པོ་དྲང་བཞག་གསུངས་པ་རེད། དྲང་པོ་དྲང་བཞག་གི་གདེང་འཇོག་གནང་ཡོད་རེད། དེ་ལྟར་དེ་བལྟས་པ་ཡིན་ན། དེ་བལྟས་པ་ཡིན་ན་གྲུབ་མཐའ་གཞན་དག་ཉམས་ཡོད་མ་རེད། ཉམས་ཡོད་མ་རེད། ད་འོ་ན་དེང་སང་ནང་བཞིན་བྱས་དཔེ་ཆ་འབྲི་ལེན་བྱས། དཔེ་ཆ་འབྲི་ལེན་བྱས། འབྲི་ལེན་བྱས་པ་ཡིན་ན། དཔེ་ཆ་འབྲི་ལེན་དཔེར་ན་ཆ་བཞག་ན་དཔེར་ན་སེ་ར་འབྲས་སྤུངས་ཡོད་རེད་པ། ངས་དཔེ་ཅིག་ཞུས། དཔེར་ན་འབྲས་སྤུངས་ལ་ཡིན་ན་འཇམ་དབྱངས་བཞད་པ། འབྲས་སྤུངས་སྒོ་མང་ཡིན་ན་འཇམ་དབྱངས་བཞད་པ། ཡིག་ཆ་འཇམ་དབྱངས་བཞད་པ་འདུག་པ། བློ་གསལ་གླིང་ཡིན་ན་ རྡོ་རྗེ་གསང་སྔགས་འདྲ་བོ་རེད། སེ་ར་ཡིན་ན་སེ་ར་རྗེ་བཙུན་ཆོས་ཀྱི་རྒྱལ་མཚན་རེད། ཁོ་ན་གསུམ་རེད། ད་ཁོ་ཚོ་བོད་རིགས་སྐད་གྲགས་ཆེ་བ་ཡིན་ཙང་ཁོ་ན་འདི་གི་རེད་པ། ཨ་ནི། རྗེ་བཙུན་ཆོས་ཀྱི་རྒྱལ་མཚན་དེ་གི་ཁོ་རང་ལ་ཡིག་ཆ་ཞིག་བཏོན་པ་རེད། དེ་བཏོན་ནས་ཨ་ནི། གཞན་དག་ཉམས་ཡོང་པའི་ཉམས་ཡོད་མ་རེད། རྡོ་རྗེ་གསང་སྔགས་གྲགས་པ་ཁོ་རང་ཡིག་ཆ་ཞིག་བཏོན་པ་རེད། བཏོན་པ་རེད། ཨ་ནི་གོང་མ་གཞན་ཞུས་པ་དང་ཨ་ནི་སེ་ར་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱི་ཨ་ནི་དེ་ཤུགས་དེ་ཉམས་ཡོད་པའི་ཡོད་མ་རེད། ཡོད་མ་རེད། ཨ་ནི། དེ་ཕན་ཚུན་བར་ལ་ཨ་ནི་སྤེལ་རེས་རང་ལ་འཕེལ་རྒྱས་འགྲོ་མོ། སྤེལ་རེས་རེད། དེ་ལ་ང་ཚོ་ནི་འདི་ཉམས་ཆག་ཕྱིན་ཡོད་མ་རེད་བསམ་གྱི་རེད། དེ་དེ་ཉམས་ཆག་ཕྱིན་པ་རེད། ངས་ངོས་འཛིན་བྱེད་ཀྱི་མེད། ངོས་འཛིན་བྱེད་ཀྱི་མེད། རེད། གལ་ཏེ་ཉམས་ཆག་ཕྱིན་པ་རེད་ཟེར་ཡ་དེ། ཨ་ནི། དགེ་ལུགས་ཁྲོད་ནས་ལབ་པ་རེད་ན་གྲུབ་མཐའ་གཞན་ཕྱོགས་ནས་ཚུར་ལབ་པ་རེད། དེ་ངས་ལ་ང་ཚོ་ཞིབ་འཇུག་ཞིག་བྱེད་དགོས་པ། དེ་ནི་དེ་ཚོ་སྔགས་པ་ཡི་དགེ་ལུགས་པའི་གྲུབ་མཐའ་དེ་བྱུང་ནས་དེ་ནི་གྲུབ་མཐའ་གཞན་དག་དེ་ཚོ་མ་ཉམས་པ་རེད་ཟེར་ཡ་དེ་ཨ་ནི་བཤད་ཡ་རེད། དགེ་ལུགས་པས་བཤད་པ་ལས་གྲུབ་མཐའ་གཞན་ཕྱོགས་ཀྱིས་བཤད་ཡ་རེད། ང་འདིའི་ཞིབ་འཇུག་ཞིག་ངས་དང་པོ་འདི་ཞིབ་འཇུག་ཅིག་བྱེད་དགོས་རེད། ང་འདི་རེད། ད་ལྟ་ཕྱི་རྒྱལ་ནས་ཚུར་བཏོན་པའི་དེབ་དེ་འདྲ་འདུག་དེ་ཚོ་ནང་དེ་འདྲ་བྲིས་བཞག་དེ་འདྲ་བྲིས་བཞག་ད་ཕྱི་རྒྱལ་འདྲ་མིན་ཁག་གི་གྲུབ་མཐའ་ཁག་གི་བར་ན་རྙོག་དྲ་ཞེ་དྲག་འདུག་བ། དེ་འདྲ་བྲིས་པ་དེ་ཚོ་ནང་ན་དགེ་ལུགས་པ་གི་དེ་ནས་གྲུབ་མཐའ་བྱུང་ནས་ཨ་ནི་གྲུབ་མཐའ་གཞན་དག་གི་ཚུལ་གྱིས་ཉམས་པ་རེད། དེ་གསུང་མཁན་དེ་གྲུབ་མཐའ་གཞན་དག་ནས་གསུངས་བཞག་སུ་གསུངས་བཞག་སུ་གསུངས་བཞག་སུ་གསུངས་བཞག་ད་ཉམས་ཐག་ཆོད་སུ་ཉམས་ཡོད་རེད། ག་རེ་འདུག་བལྟས་པ་ཡིན་ན། གུང་ཐང་རིན་པོ་ཆེ། ཀྱི་ཧུད་དགའ་ལྡན་བསྟན་པ་འདི། དཔལ་དང་འབྱོར་པས་རབ་རྒྱས་ཀྱང་། བཤད་དང་སྒྲུབ་པས་ཆེས་ཕྲ་བ། ཙམ་གྱིས་སྙིང་ནི་ཤི་བས་སྐྱོ། གསུངས་ཡོད། ཨ་ནི། དེ་ཙང་ངས་འདི་གྲུབ་མཐའ་གང་ག་ལ་ངས་བྱ་ཡ་ཡིན་ད་ཡིན་གྱི་ལ། ཀྱི་ཧུད་སྔ་འགྱུར་བསྟན་པ་འདི། དཔལ་དང་འབྱོར་པས་རབ་རྒྱས་ཀྱང་། བཤད་དང་སྒྲུབ་པས་ཆེས་ཕྲ་བ། ཙམ་གྱིས་སྙིང་ནི་ཤི་བས་སྐྱོ། ཀྱི་ཧུད་བཀའ་བརྒྱུད་བསྟན་པ་འདི། དཔལ་དང་འབྱོར་པས་རབ་རྒྱས་ཀྱང་། བཤད་དང་སྒྲུབ་པས་ཆེས་ཕྲ་བ། ཙམ་གྱིས་སྙིང་ནི་ཤི་བས་སྐྱོ། ཅེས་གྲུབ་མཐའ་གང་ག་ལ་བྱ་ཆོག་གི་རེད་གསུངས། གྲུབ་མཐའ་གང་ག་ཉམས་ན་ད་ནི་མ་ཡིན། ད་ལྟ་ཉམས་བསྡད་ཡོད་རེད། དེ་ཡོད་ན་འདི་འདྲ་འདྲ་ཕེ་ཡོད་རེད། ཉམས་ཡོད་ན་འདྲ་འདྲ་ཉམས་བསྡད་ཡོད་རེད། གང་ག་ཆགས་རེད། མ་གཏོགས་འདི་ཡང་ཕེ་འདི་མ་ཉམས་དེ་འདྲ་ང་མཐོང་གི་མི་འདུག་མཐོང་གི་མི་འདུག་རིན་པོ་ཆེ་གིས་གསུངས་ཡ་ན། ཨ་ནི་དེ་བོད་དུ་མཁས་བརྒྱ་འགྲན་གླེང་གི་དར་ཆ་ཅིག་ཡོད་རེད་བ། མཁས་བརྒྱ་འགྲན་གླེང་གི་སྒོ་ཡོད་རེད་བ། དེ་རྗེ་རིན་པོ་ཆེའི་སྐུ་པར་མ་རེད་ཟེར་འདུག་བ། ཨ་ནི་རྗེ་རིན་པོ་ཆེ་དགེ་ལུགས་པ་དར་བའི་རྗེས་རེད་བ། དར་བའི་རྗེས་ནས་ང་ཚོ་བོད་ལ་གྲུབ་མཐའ་བྱུང་མི་འདུག་བ། དེ་རིན་པོ་ཆེ་གི་བསམ་བློ་བཏང་མྱོང་བས། དེ་ཚོ་ང་རང་གིས་བལྟས་པ་ཡིན་ན། བོད་ལ་ཡང་ནི་གྲུབ་མཐའ་འདྲ་མི་འདྲ་མང་དྲགས་ཤག་མང་དྲགས་ཤག་མང་དྲགས་ཤག་དེ་གྲུབ་མཐའ་མང་པོ་བྱུང་པ་དེ། མ་གཞི་མཁས་བརྒྱ་འགྲན་གླེང་བྱས་ནས་དེ་ནས་ཡག་པོ་བྱེད་ཀྱི་ཟེར་བ། ཡག་པོ་བྱེད་ཀྱི་ཟེར་བ་རེད་དེ། དེ་ཚོ་ང་རང་ཚོ་བོད་ལ་ཡང་གྲུབ་མཐའ་དེ་མང་བ་ཡིན་ན། རྒྱ་གར་ནང་བཞིན་གྱི། སྡེ་པ་18་ནས་ཞུ་བོ། དུས་གཅིག་གྱུར་བྱས་ཏེ་བར་དུ་ལོ་116་བསྡད་པ་རེད་པ། སྡེ་པ་18་ཕར་ཁ་གྱེས། དེ་རྗེས་མ་ཚུར་གཅིག་གྱུར་བཟོས་པ་རེད་པ། གཅིག་གྱུར་ཆགས་པའི་བར་དུ་ལོ་116་ད་ལྟ་བསྡད་ནས། དེ་ལོ་116་ཕྱིན་པའི་རྗེས་ལ་གཞི་ནས་ཨ་ནི། ད་གཅིག་གྱུར་བཟོ་འདི་བྱུང་བ་རེད། བྱས་ཙང་ད་ལྟ་ང་ཚོ་བོད་ལ་ཡ། དེ་དཔེར་ན་གྲུབ་མཐའ་འདྲ་མི་འདྲ་མང་པོ་བྱུང་བ་ཡིན་ན། གྲུབ་མཐའ་འདྲ་མི་འདྲ་མང་པོ་བྱུང་བ་ཡིན་ན་ངས་དཔེ་ཅིག་བཤད་ཡོང་གི་པ། བོད་ཀྱི་བར་ལ་ཆེ་བཞི་ཆུང་བརྒྱད་ཡོད་རེད། ཆེ་བ་བཞི་དང་ཆུང་བ་བརྒྱད། བོད་ཀྱི་གཅིག་པོ་ལ། ཆེ་བ་བཞི་དང་ཆུང་བ་བརྒྱད། ཆེ་བ་བཞི་དང་ཆུང་བ་བརྒྱད་ཀྱི་བཤད་ཡ་རེད། ད་ཆུང་བ་བརྒྱད་དེ་དགོན་པ་དང་ད་དེ་འདྲས་ཀྱི་ཐོག་ནས་བཏགས་ཆོག་པ་མ་གཏོགས་དམིགས་བསལ་གྱི་གྲུབ་མཐའ་མི་འདྲ་བ་ཡོད་མ་རེད། ད་གཙོ་ཆེ་ཤོས་དེ་ཆེ་བ་བཞི་པོ་དེ་རེད། ཆེ་བ་བཞི་པོ་དེ་ཡང་སོ་སོ་སོ་ནང་ཁུལ་ཐོག་ཏུ་མ་འདྲ་ཡོད་རེད། དེ་འདྲ་མ་འདྲ་ཡོད་འདུག་ དེ་དུས་གང་འདི་ནི་བོད་ས་སྐྱ་ལ་ཆ་བཞག་ན་ངོ་རྒོལ་རྫོང་གསུམ། ངོ་པ་བྱས་གོང་དཀར་བྱས་རྫོང་ཆུང་བྱས་གསུམ་བྱུང་བ་རེད། ས་སྐྱ་ལ། ཨ་ནི་ཡང་ས་སྐྱ་ནང་ཕན་ཚུན་ལ་ཡི་མ་འདྲ་ཞེ་དྲག་འདུག་མ་འདྲ་མང་པོ་འདུག་དེ་དང་དེ་ནི་བོད་ཀྱི་ཨ་ནི་གྲུབ་མཐའ་མ་འདྲ་ཞེ་དྲག་མང་པོ་བྱུང་བ་ཡིན་ན། ཨ་ནི་གྲུབ་མཐའ་སོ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 ་གི་དེ་ནས་བླ་མ་ཚོ་གི་ཨ་ནི་སོ་སོའི་ཆོས་ལུགས་ལ་དགའ་ཞེན་གནང་ཡ་དེ་ཡིན་ན་དེ་ནི་ཡག་པོ་འདུག་པ་ལ། ཡིན་ནའི་ཕྱོགས་ཞེན་བྱེད་ཡ་དེ་ཡག་པོ་མ་རེད་པ། ཕྱོགས་ཞེན་བྱེད་ཡ་དེ། དེ་ཚོ་བོད་ལ་གྲུབ་མཐའ་མང་ན་ཕྱོགས་ཞེན་མང་ཡོད་རེད། དེ་བོད་ལ་དམིགས་བསལ་གྱི་ཁྱད་ཆོས་དེ་འདྲ་ཞིག་ཡོད་རེད། ཕྱོགས་ཞེན་མང་པོ་བྱུང་། ཨ་ནི་ཕྱོགས་ཞེན་དེ་མང་པོ་བྱུང་བ་ཡིན་ན། ཨ་ནི་གྲུབ་མཐའ་མང་པོ་ལ་ཕྱོགས་ཞེན་མང་པོ་བྱུང་ན་གཤམ་གྱི་མང་ཚོགས་ལ་ཕྱོགས་ཞེན་མང་པོ་བྱུང་། མང་ཚོགས་ཀྱི་ནང་ལ་ཕྱོགས་ཞེན། གྲྭ་པའི་ནང་ལ་ཕྱོགས་ཞེན་མང་པོ། མང་ཚོགས་ཀྱི་ནང་ལ་ཕྱོགས་ཞེན་མང་པོ་དེ་ཆགས་ཡོང་དུས་ད་ནི་ཨ་ནི་གྲྭ་པ་དང་གྲྭ་པའི་བར། མང་ཚོགས་དང་མང་ཚོགས་བར། ཨ་ནི་ད་ནི་ནང་ཁུལ་ཙམ་མཐུན་མི་འདུག་བ། མཐུན་མི་འདུག་མཐུན་མི་འདུག་དཔེར་ན་དེ་རིང་ཁ་སང་ཆ་བཞག་ན་ཡང་ཨ་ནི་ཕྱི་རྒྱལ་ལ་ཆ་བཞག་ན་ཡང་ཨ་ནི་གྲུབ་མཐའ་ཕན་ཚུན་དང་མཐུན་གྱི་ཡོད་མ་རེད། ཨ་ནི་ཕན་ཚུན་བར་དུ་ཨ་ནི་ཇི་ལྟར་སློབ་གྲྭ་མང་པོ་འདུག་བ། ཨ་ནི་ཁ་སང་འདི་བདག་ཉིད་ཞིག་ཡིན་ན་ཡོད། ད་ནི་ད་ལོ་དུ་བ་ལ་ཡོད་བར་དུ་དགག་པ་རྒྱག་ཡག་གི་དེ་ནི་རྩོམ་ཡིག་མང་པོ་ཞིག་ཏུ་བཏོན་འདུག་བ། རྩོམ་ཡིག་དང་ཐུག་རྩོམ་ཡིག་དེ་མང་པོ་འདུག་ཨ་ནི་མང་པོ་འདུག་དེ་དང་དེ་ནི་གྲུབ་མཐའ་མང་པོ་ཐོན་པ་འདི། གྲུབ་མཐའ་མང་པོ་ཐོན་པ་འདི། འདི་ཐོན་པ་འདི་ལ་ཡང་ཁོ་བེད་སྤྱོད་བྱེད་ཡག་འདུག་མ། བེད་སྤྱོད་བྱེད་ཡག་འདི་ཨ་ནི་ཡག་པོ་བྱུང་པ་ཡིན་ན་ཕན་ཐོགས་ཡོད་རེད། ཁོ་ཡག་པོ་མ་བྱུང་ན་ཁོ་ཕན་པ་དང་གནོད་པ་དེ་གནོད་པ་མང་གི་རེད། དཔེར་ན་དགེ་ལུགས་པ་ལ་ཆ་བཞག་ན་རྩ་དོན་ཆེན་པོའི་ཐོག་ལ་གྲུབ་མཐའ་མི་འདྲ་ཡོད་མ་རེད། ཆེན་པོའི་ཐོག་ལ་གྲུབ་མཐའ་མི་འདྲ་ཡོད་མ་རེད། ད་དོན་དག་ཆུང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 ་གི་ཐོག་ལ་ཨ་ནི་གྲུབ་མཐའ་མི་འདྲ་ཡོད་རེད། དཔེར་ན་གོང་མ་འཇམ་དབྱངས་བཞད་པ་དང་རྩ་བའི་རྗེ་བཙུན་ཆོས་ཀྱི་རྒྱལ་མཚན། ཨ་ནི་པཎ་ཆེན་བསོད་ནམས་གྲགས་པ། དེ་གསུམ་པོ་དེ་ཨ་ནི་བཞེད་པ་མི་འདྲ་བ་ཅིག་ཕྱོགས་གསུམ་ཡོད་རེད། ཕྱོགས་གསུམ་ཡོད་རེད། དེ་ན་དེ་ནི་ཨ་ནི་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱི་ཕྱོགས་དང་ཁ་ཅིག་ཨ་ནི་འཇམ་དབྱངས་བཞད་པ་གི་ཕྱོགས། ཨ་ནི་ཨ་མདོ་ཚོ་ལ་ཡིན་ན་འཇམ་དབྱངས་བཞད་པ་མ་གཏོགས་གཞན་དག་ཁས་ལེན་གྱི་མ་རེད། ཨ་ནི་ཨ་མདོ་ངོས་ལ་འཇམ་དབྱངས་བཞད་པ་འདི་དེ་ནི་གྲུབ་མཐའ་དེ་དཔེ་ཞེ་དྲག་ཡིན། དཔེར་ན་འདི་འདྲ་ཡོད་རེད། ཨ་མདོའི་ཕྱོགས་ཀྱི་བླ་མ་ཚོ་གི་གསུང་རྩོམ་ནང་ན། དབུས་གཙང་ལ། དབུས་གཙང་ལ། སེ་འབྲས་གསུམ་གྱི་ནང་ནས་འབྲས་སྤུངས་དེ་ཡིན་ན་ཞེ་དྲག་གི་དཔེ་ཆ་ཡག་པོ་ཡོད་རེད། འདི་ཨ་ནི་ཡག་པོ་ཡོད་རེད། དེའི་ནང་ནས་དེ་ནི་བློ་གསལ་གླིང་ཡག་པོ་ཡོད་རེད། བློ་གསལ་གླིང་ཡག་པོ་ཡོད་པ་དེ་ཁ་བྲིས་དེ་གོང་མ་ང་དེ་ཡག་པོ་ཡོད་པ་དེ་བྱས་པ་རེད། བློ་གསལ་གླིང་ཡག་པོ་བྱུང་བ་དེ། ཁ་བྲིས་དེ་གོང་མ་ང་ཡག་པོ་ཡོད་རེད། དེ་ནི་འདིའི་ཐད་ནས་བྱུང་བ་རེད། གོང་མ་ང་ཡག་པོ་ཡོད་པ་དེ་ག་རེ་འཇམ་དབྱངས་བཞད་པའི་ལེགས་སྦྱར་ཡོད་པ་ཡིན་ད་དེའི་བཀའ་དྲིན་རེད། ད་དུང་སི་ཏུ་ག་ནི་ད་གང་ལྟར་ད་འཇམ་དབྱངས་བཞད་པ་དེ་མཆོག་ཏུ་གྱུར་པ་ཅིག་ཆགས་བཞག་ཡོད་རེད། ཨ་ནི། རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱི་ཡིག་ཆ་ལ་དགག་པ་བརྒྱབ་ཡོད་རེད། པཎ་ཆེན་བསོད་ནམས་གྲགས་པ་གི་ཡིག་ཆ་ལ་ཡང་དགག་པ་བརྒྱབ་ཡོད་རེད། ད་དེ་འདྲ་ཡོད་རེད། དེ་ཡང་ཨ་མདོའི་ཕྱོགས་ལ་མར་བལྟས་པ་ཡིན་ན་རོང་པོ་ཕྱོགས་ཡོད་པ། རོང་པོ་ངོས་ཕྱོགས། དེ་རོང་པོ་ངོས་ཕྱོགས་ཀྱི་བླ་མ་མང་པོ་ཅིག་གིས། ཨ་ནི་ཡང་གུང་ཐང་བསྟན་པའི་སྒྲོན་མེ་དང་འཇམ་དབྱངས་བཞད་པའི་ཡིག་ཆ་ལ་ཡང་དགག་པ་བརྒྱབ་ཡོད་རེད། རོང་པོ་ཁུལ་དུ། རོང་པོ་ཁུལ་དུ། དེ་དང་སྔ་མ་བར་སྐབས་ཅིག་ལ་ཡང་དགེ་བཤེས་ཤེས་རབ་རྒྱ་མཚོ་ཞལ་བཞུགས་དུས། ཨ་ནི་དགེ་ལྡན་བློ་བཟང་དང་། ཨ་ནི་དགེ་བཤེས་ཤེས་རབ་རྒྱ་མཚོ་གཉིས་ཕྱོགས་གཉིས་རེད་པ། དགེ་ལྡན་བློ་བཟང་ཕྱོགས་གཅིག་རེད། ཤེས་རབ་རྒྱ་མཚོ་ཕྱོགས་གཅིག་རེད། ང་འདུག་སེ་བྱས་ཏེ་ཁོ་ཚོ་ཞེ་དྲག་ཡོད་རེད། དེ་འདྲ་ཡོད་རེད། དེ་འདྲ་ཡོད་རེད། ཡིན་ན་ཡང་དེ་དགེ་ལུགས་ནང་ལ་དེ་ཁྱད་ཆོས་ཤིག་ཡོད་རེད། དགེ་ལུགས་ནང་ལ་ཁྱད་ཆོས་ཤིག་ཡོད་རེད། ཡིན་ན་ཡང་དེ་དགེ་ལུགས་ནང་ཁྱད་ཆོས་དེ་ག་རེ་རེད་ཟེར་ན། རྩ་བའི་རྩ་དོན་ཆེན་པོའི་ཐོག་ལ་གཅིག་གྱུར་ཡིན་པ་ཡིན་ཙང་། དེ་ནས་དགེ་ལུགས་པ་ཁ་འཐོར་ཐུབ་ཡོད་མ་རེད། ཁ་འཐོར་ཐུབ་ཡོད་མ་རེད། འདྲ་མི་འདྲ་ཕར་ག་བ་ཅིག་ཚུར་ག་བ་ཅིག་ཡོད་དེ་ཡོད་དེ། ཡིན་ནའི་དེ་ནས་ཁ་འཐོར་ཐུབ་ཡོད་མ་རེད། ཁྱོན་ཡོངས་ཀྱི་འདུག་པ་དེ། ཨ་ནི་ཨེ་རེད། མཁས་གྲུབ་དང་རྒྱལ་ཚབ། རྗེ་ཙོང་ཁ་པ་གི་ཡིག་ཆ་དེ་ཞེ་དྲག་གི་ཁ་གསལ་པོ་བྱས། དེ་དང་རྩ་དོན་ཆེན་པོའི་ཐོག་ལ་མ་མཐུན་པའི་ཁྱོན་ནས་ཡོད་མ་རེད། ད་དེ་མ་བྱུང་བ་ཡོང་ས་དེ་རྗེ་ཙོང་ཁ་པ་གི་གསུང་དེ་ལ་ཡང་གོ་བ་ལེན་ཡག་བྱུང་བས། དཔེ་ཆ་བསོད་ནམས་གྲགས་པ་གི་གོ་བ་ལེན་ན་གཅིག་འཇམ་དབྱངས་བཞད་པ་གི་གོ་བ་ལེན་ན་གཅིག་རྗེ་བཙུན་ཆོས་རྒྱལ་མཚན་གོ་བ་ལེན་ན་གཅིག་སོ་སོ་སོ་གོ་བ་ལེན་ན་མི་འདྲ་བྱུང་གོང་གི། དེ་ནི་འདི་སྐད་ཆ་འདྲི་ལ་ཡིན་པས་འདྲ། དགེ་ལུགས་ནང་ལ་ཆ་བཞག་ན། དེ་ལྟར་དགེ་ལུགས་ནང་ཆ་བཞག་ན་འདི་འདྲ་རེད། དེ་ལྟར་གྲུབ་མཐའ་གཞན་ཕྱོགས་ཀྱི་ནང་ལ་དཔེར་ན། ཆ་བཞག་ན་དཔེར་ན་རྙིང་མ་ནང་ལ་ཡང་ཨ་ནི་མ་འདྲ་འདུག་བ། ཀོང་སྤྲུལ་གྱི་ཕྱོགས་གཅིག་རེད། ཨ་ནི་རྫོང་སར་མཁྱེན་བརྩེ་གི་ཕྱོགས་གཅིག་དཔེར་ན། བོན་པོ་དང་རྫོགས་ཆེན་གཅིག་པ་ཡིན་གསུང་མཁན་ཕྱོགས་གཅིག་བོན་པོ་དང་རྫོགས་ཆེན་ཁ་ཁ་ཡིན་གསུང་མཁན་ཕྱོགས་གཅིག་འདུག་བ། རྙིང་མ་ནང་ལ། དེ་འདྲ་ཡོད་རེད། དེ་ནས་ད་ག་ནང་བཞིན་ས་སྐྱ་ལ་ཆ་བཞག་ནས་ཡང་ས་སྐྱ་པཎ་ཆེན་གྱི་སྡོམ་གསུམ་ཁས་ལེན་མཁན་ཅིག་ཡང་ནི་ཅིག་ཡིན་འདུག་བ། སྡོམ་གསུམ་རེ་རེ། དེ་འདྲ་འདུག་ད་དེ་ནས་འབྲི་གུང་བཀའ་བརྒྱུད་ངོས་ལ་ཆ་བཞག་ན་བཀའ་བརྒྱུད་པ་དང་དགེ་ལུགས་པ་གཉིས་དགོངས་པ་གཅིག་པ་ཡིན་གསུང་མཁན་ཕྱོགས་གཅིག་བཀའ་བརྒྱུད་པ་དང་དགེ་ལུགས་པ་གཉིས་དགོངས་པ་དཔེ་ཁ་ཁ་ཡིན་གསུང་མཁན་ཕྱོགས་གཅིག་འོ་དེ་འདྲ་འདུག་བ། ད་དེ་སྐད་ཆ་འདྲི་ལ་ཡོད་པའི་རྟགས་རེད་དམ་མེད་པའི་རྟགས་རེད། འོན་ཏེ་འདི་ཡོད་པའི་རྟགས་རེད། ཡོད་པའི་རྟགས། ཡོད་པའི་རྟགས་རེད། ཡིན་ནའི་ད་དེ་ཁྱོན་ཡོངས་ནས་བཤད་པ་ཡིན་ན་ཨ་ནི་ང་དེ་གྲུབ་མཐའ་མི་འདྲ་བ་མང་པོ་ང་དེ་ཞེ་དྲག་གི་མངོན་གསལ་དོད་པོས་ད་ལྟ་གྲུབ་མཐའ་མི་འདྲ་བ་མང་པོ་དེ་འདྲ་ཟེར་མཁན་ཡོད་མ་རེད་པ། ནི་དེ་འདྲ་མི་ཡོང་བ་དེ་ག་རེ་ཟེར་ན། དེ་ནི་རྗེ་ཙོང་ཁ་པ་གི་དེ་ནི་ཡིག་ཆ་དེ་ཞེ་དྲག་གི་ཁ་གསལ་པོ་དང་ཨ་ནི་གནད་ལ་འཁེལ་པོ་དང་དེ་ནི་ཡག་པོ་ཡོད་པ་ཡིན་ན་གྲུབ་མཐའ་གཞན་ཕྱོགས་ཀྱི་བསྟོད་བསྔགས་གནང་མཁན་ཡིན་ན་ཞེ་དྲག་མང་པོ་ཡོད་རེད། མང་པོ་ཡོད་རེད། མང་པོ་ཡོད་རེད། དེ་ལྟ་དེ་ཡོད་པ་བལྟས་པ་ཡིན་ན། ཨ་ནི་རྗེ་ཙོང་ཁ་པ་གིས་སྐད་ཆ་འདྲི་ལན་ལ་ཡང་བཀག་འགོག་གནང་མེད་པ་དེ་མཚོན་ཐུབ་ཀྱི་རེད། མཚོན་ཐུབ་ཀྱི་རེད། གལ་ཏེ་དེ་བཀག་འགོག་གནང་ཡོད་པ་ཡིན་ན། རྗེ་ཙོང་ཁ་པ་ལ་བསྟོད་བསྔགས་གནང་མཁན་ད་ག་དེ་ཡོང་གི་མ་རེད། གྲུབ་མཐའ་གཞན་ཕྱོགས་ནས་ཡོང་གི་མ་རེད། འདི་ནི་ང་ཚོས་ཚུལ་དེ་རེད། ཨ་ནི་ང་ཚོ་དགེ་ལུགས་པ་གྲུབ་མཐའ་དར་བའི་རྗེས་རེད་བ། དེའི་རྗེས་ནས་ནི་སྤྱིར་བཏང་གི་མཁས་པ་མང་པོ་ཅིག་འདུག་བ། སྤྱིར་བཏང་གི་མཁས་པ། ང་ཚོ་བོད་ཀྱི་མཁས་པ་མང་པོ་འདུག་བ། མང་པོ་ཅིག་བྱུང་འདུག་བ། ཨ་ནི་རང་གི་གྲུབ་མཐའ་གསར་དུ་གཏོད་ཡག་གི་དེ་འདྲ་གི་མཁས་པ་བྱུང་མི་འདུག་བ། དེའི་རྒྱུ་མཚན་ག་རེ་རེད། ད་དེ། འདི་རང་གི་གྲུབ་མཐའ་རྩལ་དུ་བཏོན་ཟེར་ན་འདི་རང་གི་གྲུབ་མཐའ་དེ་སྔ་མ་རྗེ་ཙོང་ཁ་པ་མ་ཕེབས་གོང་ལ་གྲུབ་མཐའ་མི་འདྲ་མང་པོ་ཞིག་བྱུང་ཚར་ཟེར་བ། བྱུང་ཚར་རེད། བྱས་ཙང་ད་དེའི་རྗེས་ལ་ག་རེ་ཟེར་ན་གྲུབ་མཐའ་གསར་པ། ཁོ་ན་ཚོ་དངོས་གནས་དེ་ནས་ཁོ་ན་ཚོ་ད་སོ་སོ་སོའི་གྲུབ་མཐའ་ཕྱོགས་ཡོད་པ་འདི་རྒྱུན་འཛིན་བྱ་ཡ་མ་གཏོགས། རྒྱུན་འཛིན་བྱ་ཡ་མ་གཏོགས། ཨ་ནི་གསར་གཏོད་དེ་བྱུང་ཡོད་རེད་ཟེར་ན། ད་དེ་ངས་གསར་གཏོད་བྱུང་ཡོད་རེད་དེ་མ་རེད་ངས་ཞེ་དྲག་ཞུ་ཐུབ་ཀྱི་མི་འདུག་རེད་པ། དཔེར་ན་ཆ་བཞག་ན་ཀོང་སྤྲུལ་རིན་པོ་ཆེ་གིས་བོན་པོ་དང་རྙིང་མ་གཉིས་ཨ་ནི་ལྟ་བ་གཅིག་ཡིན་གསུངས་ཡ་དེ། དེ་ཀོང་སྤྲུལ་རིན་པོ་ཆེ་གི་གསར་གཏོད་རེད་གསར་གཏོད་མ་རེད། འོད་སྲུང་པདྨ་ན་རེ་གསུངས་པ་རེད་པ། ལྟ་བ་ན་རེ་གསུངས་པ་རེད། དེའི་སྔོན་ལ་ཡིན་ན་སློབ་དཔོན་པདྨ་འབྱུང་གནས་ལ་ཡབ་དང་ཡུམ་ཁྱོན་ནས་ཡོད་མ་རེད། དེ་རྙིང་མ་ཁྱོན་ནས་གཅིག་གྱུར་རེད། རྗེས་ལ་ཡིན་ན་ལྟ་བ་ན་རེ་གི་དེ་གསུངས་པའི་རྗེས་ལ་ཨ་ནི་སློབ་དཔོན་ད་ལྟ་དེ་ཡི་ཀོང་སྤྲུལ་རིན་པོ་ཆེ་གིས་སློབ་དཔོན་པདྨ་ལ་ཡབ་དང་ཡུམ་ཡོད་རེད། རྫུས་སྐྱེས་མ་རེད། ངོ་སྐྱེས་རེད། འོ་དོ། དེ་འདྲ་གསུངས་པ་རེད། བྱས་ཙང་ད་སོ་སོའི་གྲུབ་མཐའ་དམིགས་བསལ་གྱི་ཁྱད་ཆོས་ཡོད་པའི་ཨ་ནི་གྲུབ་མཐའ་གསར་གཏོད་བྱས་ཡ་དེ། དེ་ལྟར་ངས་དེ་ནི་གསར་གཏོད་མང་དྲགས་ན་སྐྱོན་འདུག་བསམ། ང་ཚོ་བོད་རང་གི་མི་རིགས་གཅིག་པུའི་གནས་ཚུལ་གྱི་ཐོག་ནས་བཤད་པ་ཡིན་ན་གསར་གཏོད་མང་དྲགས་ན་སྐྱོན་འདུག་གསར་གཏོད་མང་དྲགས་ན་སྐྱོན་འདུག་ང་དཔེར་ན་ངས་བལྟས་པ་ཡིན་ན། རྗེ་ཙོང་ཁ་པ་གི་རྗེས་ལ་དགེ་ལུགས་པའི་ནང་ལ་གསར་གཏོད་ཡོད་རེད། གསར་གཏོད་མེད། གསར་རྟོགས་ཡོད། གསར་གཏོད་མེད། གསར་གཏོད་དང་གསར་རྟོགས་གཉིས་ཁྱད་པར་ཡོད། གསར་རྟོགས། ཨོ། ཨ་ནི་རིན་པོ་ཆེ་གིས་དེ། ད་དེ་ག་རེ་རེད་ཟེར་དུས་ད་ནི་དེ་ངས་ཁ་སང་བཤད་མིན་པ། ད་ནི་ཚན་རིག་གི་ནང་ལ་ཆ་བཞག་ན། ད་ནི་ཡོན་ཏན་རྡུལ་ཕྲན་ཟེར་མཁན་འདི་ལ་ནུས་པ་ག་འདྲས་ཤིག་ཡོད་པ་འདི། ཡོན་ཏན་རྡུལ་ཕྲན་ཟེར་མཁན་འདི་ཁོ་རང་དང་པོ་ནས་ཡོད་དུས་ནས་ཁོ་ནུས་པ་དེ་ཡོད་པ་རེད་མ་གཏོགས། མི་གིས་ཤེས་པའི་རྗེས་ལ་ཁོ་ནུས་པ་གསར་པ་བཏོན་ཡོང་ཐུབ་པ་གང་ཡང་མ་རེད། ཁོ་རང་དང་པོ་ནས་ཡོད་པའི་ནུས་པ་དེ་རེད། མི་ཡིས་དེ་གསར་དུ་ཧ་གོ་བ་རེད། མི་ཡིས་གསར་དུ་ཧ་གོ་བ་རེད་མ་གཏོགས། མི་ཡིས་ཧ་གོ་ཡ་དེ་དར་བ་རེད་མ་གཏོགས། ཁོ་རང་གི་ནུས་པ་དེ་དང་པོ་ནས་ཡོད་པ་རེད། ཡོད་པ་རེད། ཡོད་པ་རེད། རྗེ་ཙོང་ཁ་པ་གི་དགོངས་པ་དེ་ལ་གྲུབ་མཐའ་མི་འདྲ་བ་མང་པོ་ཅིག་དེ་བྱུང་ཡོད་རེད། ཁ་ཅིག་གིས་རྗེ་ཙོང་ཁ་པ་གི་དགོངས་པ་དེ་ལ་གཏམ་བཤད་མང་པོ་གནང་ཡོད་རེད། གཏམ་བཤད་མང་པོ་ཞིག་བྱུང་ཡོད་རེད། འདི་ག་རེ་རེད། དཔེར་ན་འཇམ་དབྱངས་བཞད་པ་གིས་གསར་གཏོད་བྱུང་ཡོད་རེད། ཆོས་རྗེ་རྒྱལ་མཚན་གྱིས་གསར་གཏོད་བྱུང་ཡོད་རེད། ཨ་ནི་པཎ་ཆེན་བསོད་ནམས་གྲགས་པ་གིས་གསར་གཏོད་བྱུང་ཡོད་རེད། གཅིག་གིས་གསར་པ་མ་ཤེས་པ། གཅིག་གིས་གསར་པ་ཤེས། གཅིག་གིས་གསར་པ་ཤེས། འདུག་སེ་འདུག་སེ་དེ་བྱུང་ཡོད་རེད། ཡིན་ནའི་དེ་ཚོ་གསར་གཏོད་བྱུང་ནི་མ་རེད། གསར་གཏོད་མ་རེད། འདུག་སེ་རེད། ཡིན་ནའི་དེང་སང་མི་ཚོ་གསར་གཏོད་ལ་ཞེ་དྲག་དགའ་པོ་ཡོད་རེད། གསར་གཏོད་མེད་ན་ཨ་ནི། གསར་གཏོད་མེད་ན་ཨ་ནི་ཁྱོན་ནས་འདི་ཡོད་མ་རེད། འདི་གང་ཟེར་བ། ཨ་ནི་དཔེར་ན། ཨ་ནི་སློབ་གྲྭ་ཐོན་པའི་ཨ་ནི་ཆེད་རྩོམ་གྱི་བྲིས་དགོས་བྱུང་ན་ཡང་དེ་ལ་ལྟ་བ་གསར་པ་མེད་ན་ཨ་ནི་ཁོ་དེའི་ཆེད་རྩོམ་དེ་ལྟ་བ་གསར་པ་མི་འདུག་ཟེར་ཏེ། ཨ་ནི་དེ་གང་ཟག་དེ་ཧྲུའུ་ཧྲི་དང་པོ་ཧྲི་གི་ཨ་ནི་ཅི་ལྟར་ནས་རག་གི་མ་རེད་པ། ནི་རག་གི་མ་རེད་པ། དེང་སང་མིའི་གསར་གཏོད་ལ་ཞེ་དྲག་དགའ་པོ་འདུག་བ། གསར་གཏོད་ཞེ་དྲག་དགའ་པོ་འདུག། ནས་རིན་པོ་ཆེ། ད་ལྟ་ང་ཚོ་ཕ་གི་ལུང་བ་གི་མི་མང་པོ་ཅིག་གིས་དགེ་འདུན་ཆོས་འཕེལ་དེ་བརྩི་བཀུར་ཡ་དགའ་བོ་ཞིག་བཏང་འདུག་བ། ནས་དགེ་འདུན་ཆོས་འཕེལ་གི་མི་ལ་ཁ་ཅིག་གིས་བཤད་དེ་ན་དགེ་འདུན་ཆོས་འཕེལ་གི་གྲུབ་མཐའ་ཅིག་གསར་གཏོད་བཏང་འདུག། དགེ་འདུན་ཆོས་འཕེལ་གི་གྲུབ་མཐའ་ཡོད་རེད་བ། དགེ་འདུན་ཆོས་འཕེལ་གི་གྲུབ་མཐའ་ཅིག་འདུག། དགེ་འདུན་ཆོས་འཕེལ་གྲུབ་མཐའ་དེ་ལ་ཨ་ནི་གསར་གཏོད་ཡོད་མེད་ཟེར་ན་ངས་གསར་གཏོད་ཡོད་ལབ་ཀྱི་ཡིན། ལབ་ཀྱི་ཡིན། ཨ་ནི་ངས་གསར་གཏོད་གཅིག་བཤད། དགེ་འདུན་ཆོས་འཕེལ་གྱི་གསར་གཏོད་གཅིག་བཤད། གསར་གཏོད་གཅིག་ག་རེ་རེད། ཁོ་རང་གི་ལྟ་བ་འདི་ནང་ལ་འདི་གསར་པ་གསར་རྐྱང་རེད། འདི་གསར་པ་གསར་རྐྱང་རེད་ཟེར་གྱི་ཡིན། སུས་མ་ཤེས་གོང་ལ་ཁོ་རང་ངེད་ལ་བཤད་ལབ་ཀྱི་ཡིན། ག་རེ་ཟེར་ན་དགེ་བཤེས་ཤེས་རབ་རྒྱ་མཚོས་མ་གསུངས་གོང་ལ་དགེ་འདུན་ཆོས་འཕེལ་གྱིས་བཤད་པའི་གནད་དོན་རེད། མ་གཞི་དགེ་འདུན་ཆོས་འཕེལ་དང་དགེ་བཤེས་ཤེས་རབ་རྒྱ་མཚོ་གཉིས་གསུང་སྟངས་གཅིག་པ་གཅིག་རྐྱང་རེད། ལྟ་བ་གཅིག་གཅིག་རྐྱང་རེད། ཡིན་ན་ཡང་དེ་དགེ་འདུན་ཆོས་འཕེལ་རིག་གནས་གསར་བརྗེའི་གོང་ལ་གཤེགས་པ་རེད། དགེ་བཤེས་ཤེས་རབ་རྒྱ་མཚོ་མཚམས་ཚིགས་དེ་རེད་པ། དེའི་དོན་དག་མཚམས་ཚིགས་དེ་རེད། པཎ་ཆེན་རིན་པོ་ཆེ་དེའི་དོན་དག་མཚམས་ཚིགས་དེ་རེད། དེ་རེད། ཡིན་ན་ཡང་དེ་ག་ལ་རེད། ཚན་རིག་ཡར་རྒྱས་ཕྱིན་ན་ཆོས་ལུགས་དང་ཚན་རིག་གཉིས་ཐག་ཉེ་རུ་ཉེ་རུ་འགྲོ་གི་རེད། ཆོས་ལུགས་དང་ཚན་རིག་གཅིག་གྱུར་ཆགས་ཀྱི་རེད། དེ་དགེ་འདུན་ཆོས་འཕེལ་གྱི་ལྟ་བ་གསར་པ་རེད། གསར་གཏོད་རེད། དགེ་བཤེས་ཤེས་རབ་རྒྱ་མཚོ་གིས་ད་ག་རང་གསུངས་པ། ངས་ད་ག་རང་ཁས་ལེན་དགོས། དེ་ངའི་གསར་གཏོད་མ་རེད། ངའི་གསར་གཏོད་མ་རེད། གསར་གཏོད་སུས་བྱས་པ་དེ་འདྲ་བྱས་པ་ཡིན། ག་རེ་ཟེར་ན་སུས་མ་ཤེས་གོང་ལ་ངས་དང་པོ་བྱས་ཡིན། འདི་དོན་འདི། འདི་འདུག་སེ་རེད། ངས་གསར་གཏོད་དེ་འདི་ཡིན་ཟེར། ད་སུས་རྩ་ནས་མ་ཤེས་པ་ཅིག་སུས་ཤེས་སོང་ན་དེ་གསར་གཏོད་རེད་ཟེར་ཐུབ་རེད། གསར་གཏོད་རེད། གསར་གཏོད་ཡོད་པ་ཆགས་ཤག་རེད་པ། གསར་གཏོད་ཡོད་པ་ཆགས་ཤག། དེ་ངས་འདི་ད་གལ་ཏེ་དགེ་འདུན་ཆོས་འཕེལ་གྱི་དེ་གསར་གཏོད་མ་གསར་རྟོགས་རེད་བསམ་ན། དངོས་གནས་བྱས་པ་ཡིན་ན་གསར་རྟོགས་རེད། གསར་གཏོད་མ་རེད། ག་རེ་ཟེར་ན་ཚན་རིག་དང་ཆོས་ལུགས་གཉིས་ལ་ཁོ་གཉིས་གཅིག་གྱུར་ཡོང་ཡག་གི་ནུས་པ་དེ་སྔ་མ་ནས་ཡོད་རེད། དེ་དགེ་འདུན་ཆོས་འཕེལ་གྱིས་གསར་པ་ཧ་གོ་རེད། འོ་དོ་དེ་དེ་སུ་གཅིག་གིས་ཧ་གོ་ཡོད་མ་རེད། དེ་ནས་དེ་བཅོམ་ལྡན་འདས་ཀྱིས་དང་པོ་གསུང་དུས་ནས་རྗེས་མ་ཚན་རིག་ཡར་རྒྱས་འགྲོ་དུས་ཚན་རིག་དང་ཆོས་ལུགས་གཉིས་གཅིག་གྱུར་ཡོང་ཐུབ་ཡག་གི་དོན་དག་ཅིག་གསུངས་པ་རེད། གསུངས་པ་རེད། བྱས་ཙང་དེ་བཅོམ་ལྡན་འདས་ཀྱི་གསར་གཏོད་ཡིན། མ་གཏོགས་དགེ་འདུན་ཆོས་འཕེལ་གྱི་གསར་གཏོད་མིན། གསར་རྟོགས་ཡིན། ཨོ་ཁེ་དེ། ང་འདུག་བྱས། ཨ་ནི་ང་ཚོ་གི་དགེ་འདུན་ཆོས་འཕེལ་གྱི་གྲུབ་མཐའ་ཅིག་ཞིབ་འཇུག་བྱས་ན་འགྲིག་གི་རེད་པས། དགེ་འདུན་ཆོས་འཕེལ་གྱི་གྲུབ་མཐའ་ཅིག་ཞིབ་འཇུག་བྱས་ན་འགྲིག་གི་རེད་པས། འདི་འགྲིག་གི་རེད་པ། དེ་ད་འགྲིག་གི་རེད་པ། དེ་ཁོ་རང་འདིའི་ནང་ལ་ཞེ་དྲག་ཡོད་རེད། ཁོ་རང་དགེ་འདུན་ཆོས་འཕེལ་གྱི་མི་སྤྱིར་བཏང་མ་རེད། ག་རེ་ཟེར་དུས་ཁོ་རང་ཞིབ་འཇུག་བྱེད་ཡག་གི་ཐོག་ལ་རྦད་དེ་གཏིང་ཟབ་པོ་དང་རྦད་དེ་ཞེ་དྲག་ཅིག་ལས་སླ་པོ་རེད་ཟེར་ས་རེད། ཁོ་འོང་སྲིད་མ་རེད། ཁོ་རང་གིས་སོ་སོས་ཞིབ་འཇུག་བྱས་ནས་སོ་སོས་ཧ་མ་གོ་བར་དུ་ཁས་ལེན་མ་རེད། མི་དེ་འདྲ་ཞིག་རེད། དེ་སྤྱིར་བཏང་མིའི་བསད་ཚད་ཀྱི་ཐོག་ལ་ཞུ་ལ་རྗེས་ལ་འགྱུར་འགྲོ་མཁན་དེ་འདྲ་མ་རེད། མི་དེ་འདྲ་ཅིག་ཡོད་རེད། དབུ་ཁྲ་ཁུ་རེད་ཅིག་ཡོད་རེད། བྱས་ཙང་ཁོ་རང་ཀླད་པ་དེ་དཔེ་མི་སྲིད་པ་ཞིབ་ཚགས་པོ་དང་གཏིང་ཟབ་པོ་བྱེད་དགོས་ང་ཚོ་རེད། དེ་རྗེས་ནས་དེ་དགེ་འདུན་ཆོས་འཕེལ་ཡོད་རེད་བ། དགེ་འདུན་ཆོས་འཕེལ་གྱིས་ང་ཚོ་བོད་ལ་དར་ཚད་མང་པོ་ཅིག་ཁྱེར་འོང་འདུག་བ། བྱས་འདུག་བ། ད་གསར་བ་མང་པོ་ཅིག་བཤད་འདུག་བ་ཁོ། ཨ་ནི་ད་ལྟ་ནི་དགེ་འདུན་ཆོས་འཕེལ་ལ་དད་པ་བྱེད་མཁན་ན་ཆོག་དགའ་བོ་བྱེད་མཁན་ན་ཆོག་དེ་གྲྭ་བ་ལས་གྲོང་བ་མང་པོ་ཅིག་བྱུང་འདུག་བ། དེ་རྒྱུ་མཚན་ག་རེ་རེད། གྲྭ་བ་གིས་དགེ་འདུན་ཆོས་འཕེལ་ལ་དགའ་བོ་མི་འདུག་བ། ད་གྲྭ་བ་དེ་དགེ་འདུན་ཆོས་འཕེལ་ལ་དགའ་པོ་མི་འདུག་ཟེར། ད་གྲྭ་བའི་ནང་ལ་སྣ་ཚོགས་ཡོད་རེད། སྣ་ཚོགས་ཡོད་རེད། མང་ཆེ་བ་དགའ་གི་ཡོད་མ་རེད། མང་ཆེ་བ་དགའ་གི་ཡོད་མ་རེད། དེ་མ་དགའ་ཡང་གཙོ་བོ་དེ་ཀླུ་སྒྲུབ་དགོངས་རྒྱན་གྱིས་བཟོས་པ་རེད། ཀླུ་སྒྲུབ་དགོངས་རྒྱན་གྱིས་བཟོས་པ་རེད། ཁོ་རང་གིས་འདི་ནི་བྱས་ཙང་དེ་ཙང་དེ་འདྲ་ཨ་ལགས་དོར་ཞི། ཨ་ལགས་དོར་ཞི་གིས་དགེ་འདུན་ཆོས་འཕེལ་ལ་དཔྱད་གཏམ་ཞིག་བྲིས་ཡོད་རེད། ཅིག་མཐོང་བ་ཚོ། ཡོད་སོང་། འོ་འདིའི་ནང་ལ་དགེ་འདུན་ཆོས་འཕེལ་གྱིས་ཀླུ་སྒྲུབ་དགོངས་རྒྱན་དེ་མ་བྲིས་པ་ཡིན་ན། ཨ་ནི་དངོས་གནས་ཁོ་རང་འདི་འདྲའི་ཅིག་ཆགས་ཀྱི་རེད། ད་ཁོ་ཀླུ་སྒྲུབ་དགོངས་རྒྱན་བྲིས་པ་དེ་ཨ་ནི་ཁོ་རང་གི་དགོངས་པ་དགོངས་ཚུལ་དུ་བསྟན་པ་རེད། རེད། ངས་ག་རེ་དེ་ངས་ལ་ག་རེ་ཟེར་དགོས་ཟེར་ན། ཀླུ་སྒྲུབ་དགོངས་རྒྱན་དེ་དགེ་འདུན་ཆོས་འཕེལ་རང་གི་གསུང་རྩོམ་མིན། ཟླ་བ་བཟང་པོ་གིས་བྲིས་པ་རེད། ཟླ་བ་བཟང་པོ་གིས་བྲིས་ནས་ཨ་ནི་མིང་འདི་དགེ་འདུན་ཆོས་འཕེལ་ལ་ཡང་ཁ་གཡར་རེད། ཨ་ནི་དགེ་འདུན་ཆོས་འཕེལ་བཤད་ཚར་ནས་བཏོན་པ་རེད། བཏོན་པ་རེད། བཏོན་པ་རེད། དེའི་ནང་ལ་དགེ་འདུན་ཆོས་འཕེལ་རང་གི་གསུང་ཡིན་པ་ཡང་ཡོད་རེད། དགེ་འདུན་ཆོས་འཕེལ་རང་གི་གསུང་ཡིན་པ་ཟླ་བ་བཟང་པོའི་རིམ་པས་དེ་ཡང་ཡོད་རེད། ཡོད་རེད། བྱས་ཙང་འདི་ཁོ་རང་ལ་ཡང་དེ་ཡག་པོ་རང་བྱུང་ཡོད་མ་རེད། ཡིན་ནའི་དེ་ཀླུ་སྒྲུབ་དགོངས་རྒྱན་དེའི་ནང་ལ་བསམ་བློ་གཏང་རྒྱུ་ཞེ་པོ་ཅིག་ཡོད་རེད། བསམ་བློ་གཏང་རྒྱུ་ཞེ་དྲག་ཡོད་རེད། ཡག་པོ་ཅིག་བསམ་བློ་བཏང་ན་གཏང་ཞེ་དྲག་ཡོད་རེད། ཡིན་ན་ཡང་དེ་གྲུབ་མཐའ་གཞན་ཕྱོགས་ཀྱི་གང་འདྲ་གསུངས་འདུག་ཟེར་ན། དེ་རྗེ་ཙོང་ཁ་པ་ལ་དཔེ་དེ་གནད་དུ་སྨིན་པའི་དོགས་པ་རྒྱབ་ཡོད་རེད། རྗེ་ཙོང་ཁ་པ་ལ་གནད་དུ་སྨིན་པའི་དཔེ་དེ་དགག་པ་གནད་ལ་འཁེལ་བ་རྒྱབ་ཡོད་རེད། དེ་ལྟར་དགེ་འདུན་ཆོས་འཕེལ་ནང་བཞིན་གྱི་མཁས་པ་སྔོན་ཆད་བོད་ལ་བྱུང་མ་མྱོང་ལ་ཕྱིས་འབྱུང་ཡང་ཡོང་སྲིད་མ་རེད། འོ་དེ་འདྲ་ལབ་ཡོད་པ། དེ་འགྲིག་ཡོད་མེད། དགེ་འདུན་ཆོས་འཕེལ་ནང་བཞིན་གྱི་མཁས་པ་ཨ་མ་བྱུང་མྱོང་མ་རེད། རྗེས་མ་ཡང་ཡོང་མ་རེད། དེ་བཤད་པ་ཡིན་ན་དེ་འདྲ་ཡོད་མ་རེད། དེ་འདྲ་ཡོད་མ་རེད། ཡིན་ཙང་དེ་གྲུབ་མཐའ་གཞན་ཕྱོགས་ནས་དེ་འདྲ་བྲིས་ཤག་དགེ་འདུན་ཆོས་འཕེལ་ལ་དཔྱད་གཏམ་བྲིས་ཤག་དངོས་སུ་བྲིས་ཤག་དངོས་སུ་བྲིས་ཤག་དེ་ཡིན་ནའི་ཁོ་རང་ལས་དྲང་པོ་དྲང་བཞག་གི་གདེང་འཇོག་བྱས་ན། དངོས་གནས་སྤྱིར་བཏང་མ་རེད། ཞིབ་འཇུག་བྱས་གཏིང་ཟབ་པོ་དང་ཞིབ་ཚགས་པོ་ཞེ་དྲག་རེད། བསམ་བློ་གཏང་རྒྱུ་ཞེ་དྲག་ཡོད་པ་དེ་འདྲ་རེད། དེ་འདྲ་རེད། དེ་ཡིན་ཡང་དེ། དཔེར་ན་དེ་འདྲ་ཁོ་རང་གི་མཁས་པ་མ་ཡིན་པའི་བཀའ་མོལ་དེ་འདྲའི་ཐོག་ཏུ་ཡོད་རེད། མཁས་པའི་བཀའ་མོལ་མ་ཡིན་པའི་ཐོག་ཏུ་དེ་འདྲའི་སྤྱིར་བཏང་གི་མི་གད་མོ་ཤོར་ཡག་གི་དེ་འདྲའི་གི་བཀའ་མོལ་དེ་འདྲ་ཡོད་རེད། བྱས་ཙང་དེ་ཁོ་རང་གི་གསུང་ཡིན་གྱི་མ་རེད། དེ། ཡིན་ནའང་དང་པོ་གི་སྨན་པས་རྒྱབ་ཡོད་རེད་བསམ་གྱི་འདུག་ཨ་ཕས་རྒྱབ་ཡོད་རེད་བསམ་གྱི་འདུག་ད་ཁོ་རང་གི་གསུང་ནང་ལ་སྐྱོན་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན། འཇིག་རྟེན་འདིའི་ནང་ལ་མཚམས་མེད་གཅིག་པུ་ཡོད་མ་རེད། ཆ་བཞག་ས་མི་ཡོད་མ་རེད། དཔེ་ཆ་བཞག་ན་སངས་རྒྱས་བཅོམ་ལྡན་འདས་མཚམས་མེད་གཅིག་པུ་ཡིན་ཟེར་གྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་མཚམས་མེད་གཅིག་པུ་ཡིན་པ་དེ་སུས་བཟོས་པ་རེད། ཨ་ནི་ཀླུ་སྒྲུབ་ཐོགས་མེད་གཉིས་ཀྱིས་བཟོས་པ་རེད། ཀླུ་སྒྲུབ་ཐོགས་མེད་གཉིས་མཚམས་མེད་གཅིག་པུ་ཡིན་པ་སུས་བཟོས་པ་རེད། ཁོ་རང་གི་སློབ་མ་དེ་ཚོ་གིས་བཟོས་བཞག་ཡོད་རེད། འོ་དེ་ནས་མར་མར་མར་བསྡད་རྗེས་ཨ་ནི་ཁྱོད་རང་གི་བླ་མ་བར་དུ་ཐུག་པ་རེད། ཁྱོད་རང་གི་བླ་མ་འདི་ཚད་མ་ཡིན་པ་འདི་སུས་བཟོས་པ་རེད། འདི་ཁྱོད་རང་གིས་བཟོས་བཞག་འདུག་རེད། བཟོས་བཞག་འདུག་རེད། ཨ་ནི་ཁྱོད་རང་ཚད་མ་ཡིན་པ་འདི་ཁྱོད་རང་གིས་ཁུངས་སྐྱེལ་ཐུབ་ཀྱི་ཡོད་མ་རེད། ཁྱོད་རང་ཚད་མ་ཡིན་པ་ཁྱོད་རང་ཁུངས་སྐྱེལ་ཐུབ་ཀྱི་མེད་པ་མི་ཚད་མ་ཡིན་པ་ཁྱོད་རང་ག་འདྲས་ཁུངས་སྐྱེལ་གྱི་འདུག་འདི་དཔེ་བཤད་ན་ཨ་ནི་དེ་གླང་ཆེན་གྱི་ཨ་ནི་དཔང་པོ་ལ་ཡང་ ཨ་ནི་ལྟ་ལྟ་ཡག་གི་དཔང་པོ་ལ་དེ་ནི་ཨ་ནི་ག་ས་དེ་ནི་ཞི་མི་དང་ཞི་མིའི་དཔང་པོ་ལ་དེ་ནི་ད་ག་ས་དེ་ནི་དཔེ་མང་པོ་ཅིག་བྱས་ཏེ་ཞུ་གུ་ཞུ་གུ་དེ་འབུ་དོ་མ་རེད། ད་ཞུ་གུ་ཞུ་གུ་དེ་ད་དེ་དེ་ཡོད་མ་རེད། ད་དེ་ནང་པ་སངས་རྒྱས་ཀྱི་གཞུང་དུ་རྦད་དེ་དེ་འདྲ་རེད་བ། ད་འདིའི་གསུང་སྟངས་འདི་ལྟ་དུས་ཨ་ནི་དགེ་འདུན་ཆོས་འཕེལ་རྦད་དེ་ནང་པ་མིན་པ་ཞིག་ཆགས་འགྲོ་གི་རེད་བ། ཨ་ནི་ཁོང་ཚད་མ་རྣམ་འགྲེལ་གཟིགས་པ་རེད། ཚད་མ་གཟིགས་པ་རེད། ཚད་མ་ལེའུ་གཉིས་པ་ཚད་མ་ལོ་བདུན་གཟིགས་པ་རེད། ཚད་མ་ལོ་བདུན་གཟིགས་ཏེ་དེ་གང་ཐད་རེད་བ། ཨ་ནི་ཚད་མ་ལོ་བདུན་གཟིགས་མཁན་གཅིག་གིས་བཀའ་མོལ་འདི་འདྲ་ཅིག་གསུངས་ན། ཨ་ནི་ནང་པའི་མི་ཚོ་གང་ག་ཨ་ནི་ག་འདྲ་ཅིག་བསམ་གི་རེད། རེད་བ་ནི། ནང་པ་ཡིན་པ་ཅིག་གིས་ད་གི་དེ་གསུངས་ན། ཨ་ནི་གོང་མའི་ནང་པའི་མཁས་པ་ཆེན་པོ་ཅིག་གིས་གསུང་ཡག་གི་བཀའ་མོལ་རེད་པས། འོ་དེ་ཆགས་རེད། དགེ་འདུན་ཆོས་འཕེལ་ཡོད་རེད་བ། དགེ་འདུན་ཆོས་འཕེལ་དང་རྗེ་རིན་པོ་ཆེ་གི་དེ་མི་འདྲ་ས་མི་མཐུན་ས་ག་ཁྱད་ཆོས་ག་ཡོད་རེད་དེ། ད་དེ་མི་མཐུན་ཁྱད་པར། ད་དེ་མི་མཐུན་ས་དེ་ཐ་སྙད་ཚད་གྲུབ་ཀྱི་ཁས་ལེན་ཡོད་མ་རེད་བ། དགེ་འདུན་ཆོས་འཕེལ་ལ། ཨ་ནི་རྗེ་ཙོང་ཁ་པ་ཐ་སྙད་ཚད་གྲུབ་ཁས་ལེན་གནང་ཡོད་པ། དགེ་འདུན་ཆོས་འཕེལ་ཐ་སྙད་ཚད་གྲུབ་ཁས་ལེན་ཡོད་མ་རེད་པ། དེ་དགེ་འདུན་ཆོས་འཕེལ་ཁོ་རང་གི་གསར་པ་གང་མ་རེད། རྗེ་ཙོང་ཁ་པ་མ་ཕེབས་གོང་ལ་བོད་སྔ་རབས་པ་ད་དགག་བྱ་ཁྱབ་ཆེ་བ་ཁས་ལེན་མཁན་དེ་ཚོ་ཐ་སྙད་ཚད་གྲུབ་ཁས་ལེན་མ་རེད། ཁོ་འདི་རེད། དེ་ཁོ་རང་གི་ཚུལ་ཐུགས་ལ་བབས་པ་བྱུང་ཡིན་གྱི་རེད་པ། ཨ་འདི་དེ་རྒྱུ་མཚན་གནང་བཞག་རེད་པ། འདི་རེད། དེ་ཡིན་ན་ཁོ་རང་གི་འདི་ནང་ཀླུ་སྒྲུབ་དགོངས་རྒྱན་ནང་ཐ་སྙད་ཚད་གྲུབ་ཁས་མ་ལེན་ཡག་གི་རྒྱུ་མཚན་མང་པོ་ཞིག་གསུངས་པ་རེད། རྒྱུ་མཚན་དེ་ཚོའི་ནང་ལ་བསམ་བློ་ཞེ་དྲག་བཏང་ཡག་ཡོད་རེད། ཡིན་ནའི་དེ་གས་དེ་ཐ་སྙད་ཚད་གྲུབ་ཡོད་པའི་རྒྱུ་མཚན་འགྲོ་གི་རེད་མ་གཏོགས་མེད་པའི་རྒྱུ་མཚན་འགྲོ་གི་མ་རེད། འདི། ཡིན་ནའི་དེ་ང་དེ་ང་བཤད་ཡག་གི་གོ་སྐབས་ཡོད་མ་རེད། དགེ་འདུན་ཆོས་འཕེལ་ལ་དཔྱད་གཏམ་བྱེད་ཡག་གི་དགེ་འདུན་ཆོས་འཕེལ་ཀླུ་སྒྲུབ་དགོངས་རྒྱན་དང་འདི་ཚོ་ལ་ཡང་དཔྱད་གཏམ་བྱེད་ཡག་གི་ཨ་ནི་འོས་བབ་དེ་ང་ལ་ཡོད་མ་རེད། དེ་ནི་ཁོང་སེང་གེ་ཞིག་རེད། ང་ཅི་ང་ཙི་ཙི་ཙི་ཅིག་རེད། འདི་དེ་རིང་མི་ཙི་ཙི་ཅིག་གིས་སེང་གེ་ལ་དཔྱད་གཏམ་བྱེད་ཡག་གི་ཨ་ནི་འོས་བབ་ཡོད་མ་རེད། འོས་བབ་ཡོད་མ་རེད། བྱས་ཙང་དེ་འདྲ་ཨ་ནི་གྲུབ་མཐའ་གཞན་དག་ཚོ་ལ་ཡང་དགེ་འདུན་ཆོས་འཕེལ་ག་འདྲ་ཞིག་ལ་ཆ་བཞག་གི་ཡོད་ཟེར་ན། དགེ་འདུན་ཆོས་འཕེལ་ནང་བཞིན་གྱི་མཁས་པ་སྔོན་ཆད་བྱུང་མྱོང་མ་རེད། ཕྱིས་འབྱུང་ཡང་ཡོང་གི་མ་རེད། ཨོ་དེ་འདྲ་ཞིག་རེད་པ། དེ་འདྲ་ཞིག་ལ་ངས་དཔྱད་གཏམ་བཤད་ན་ང་ཧམ་པ་ཚ་ཚ་རེད་པ། དེ་ཡོང་མ་རེད་པ། དེ་རིན་པོ་ཆེ་གིས་གསུངས་སོང་བ། དེང་སང་གི་མི་ནི་མི་ཡོད་རེད་བ། མི་ནི་དེང་སང་གི་མི་ཡོད་རེད་བ། ད་ལྟ་གི་མི། ད་ལྟ་གི་མི་དེ་གསར་གཏོད་ལ་དགའ་བོ་འདུག་ཟེར་འདུག་བ། དེ་རྒྱུ་མཚན་ག་རེ་རེད། གསར་གཏོད་ལ་དགའ་བོ་འདུག་གསར་གཏོད་ལ་དགའ་བོ་ཞེ་དྲག་འདུག་གསར་གཏོད་ལ་དགའ་བོ་ཞེ་དྲག་འདུག་གསར་གཏོད་ལ་དགའ་བོ་ཡོད་པ་དེ་ཡག་པོ་མ་རེད། ངས་བལྟས་ན། གསར་གཏོད་མ་ཞིག་བྱས་ཏེ་བྱེད་དགོས་རེད། གསར་གཏོད་བྱས་ཏེ་དེང་སང་སྤྱི་ཚོགས་ལ་ཕན་ཐོགས་པའི་ཕྱོགས་ཡོད་རེད། གནོད་པའི་ཕྱོགས་ཡོད་རེད། གནོད་པའི་ཕྱོགས་ཡོད་རེད། དཔེར་ན། བསྟན་སྲིད་གསར་གཏོད་བྱས་མིན་པ། བསྟན་སྲིད་གསར་གཏོད་བྱས་ནས་ཕན་ཐོགས་བྱུང་ཡོད་རེད་དང་གནོད་ཡོད་རེད། གནོད་ཡོད་རེད། ད་ག་ནང་བཞིན་གྱི་མིས་ལས་ཀ་བྱེད་མི་དགོས་པར་གང་ག་འཕྲུལ་འཁོར་གྱིས་བྱས་བཟོས་ཡག་དེ། དེས་མིའི་སྤྱི་ཚོགས་ལ་ཕན་ཡོད་རེད་དང་གནོད་ཡོད་རེད། གནོད་ཡོད་རེད། གནོད་ཡོད་རེད། ད་འཕྲུལ་འཁོར་མང་པོ་མང་པོ་ཞིག་བཟོས་ཏེ་ཨ་ནི་ཅི་ཅི་རེད་ད་བཟོས། ཅི་ཅི་རེད་ད་བཟོས། ད་ཅི་ཅི་རེད་ད་བཟོས་ཏེ་བཟོས་ཏེ་ད་ཅི་ཅི་རེད་ཞེ་དྲག་མང་པོ་བཟོས་སོང་ན། ཅི་ཅི་རེད། ཅི་ཅི་རེད་ཞེ་དྲག་མང་པོ་བཟོས་སོང་ན། འདི་ན་འདུག་ཤེས། ན་ཟེར་གི་མེད། ཟེར་གི་ཡོད་རེད། ཅི་ཅི་རེད། ཅི་ཅི་རེད་ཞེ་དྲག་མང་པོ་བཟོས་པ་དེ་རེད། ཨ་ནི་ད་མི་དེ་ཞེ་དྲག་མང་པོ་འགྲོ་གི་རེད་པ། མི་དེ་ཞེ་དྲག་མང་འགྲོ་ཅི་ཅི་རེད་ཞེ་དྲག་མང་པོ་ཕྱིན་པ་རེད་པ། ཨ་ནི་དེ་ཞེ་དྲག་མང་པོ་ཕྱིན་པ་ཡིན་ཙང་ནི། དེ་ནི་ད་ལས་ཀ་མེད་པའི་མི་མང་པོ་ཞིག་ད་ཡོང་གི་རེད་པ། ལས་ཀ་མེད་པའི་མི་མང་པོ་ཞིག་ད་ཡོང་གི་རེད། ང་རང་གིས་བལྟས་པ་ཡིན་ན། ང་རང་གིས་བལྟས་པ་ཡིན་ན་ལས་ཀ་མེད་པའི་མི་མང་པོ་ཞིག་ཡོང་གི་རེད། མི་དེ་མི་འབོར་དེ་ནི་རྦད་དེ་ཞེ་དྲག་གི་འཕེལ་རྒྱས་འགྲོ་གི་ཡོད་རེད། བྱས་ཙང་ཨ་ནི་དུས་རབས་རྗེས་མ་ལ་སླེབས་དུས་ད་ནི་འཛམ་བུ་གླིང་གི་མི་འབོར་དེ་ཞེ་པོ་ཅིག་འཕར་གི་ཡོད་རེད་ན། དུང་ཕྱུར་ག་ཚོད་རེད། 53། དེ་དུ་བ་ལིང་བ་པ། དེ་ལིང་བ་པ། 60རེད་སོང་60རེད། དེ་ད་དེ་སླེབས་ཡོད་ན་ད་དེ་འདྲའི་དེ་ཅི་ཤེས་རེད་མང་འགྲོ་རྒྱུ་ཡོད་པ་གཏན་འཁེལ་འདུག་ལ། ད་ལྟའི་ནང་བཞིན་མུ་མཐུད་ནས་ཅི་ཤེས་རེད་མང་བཏང་པ་ཡིན་ན། ད་མིས་བྱས་ལས་ཀ་མང་པོ་ཅིག་ཅི་ཤེས་རེད་མི་བྱེད་ཀྱི་ཡོད་རེད་པ། བྱེད་ཀྱི་ཡོད་རེད་པ། ད་ཅི་ཤེས་རེད་གི་བྱེད་ཀྱི་ཡོད་ཡིན་ཙང་ནི། ད་དེའི་ཁྲོད་ཀྱི་ད་འཕྲུལ་འཁོར་གྱི་དེའི་ལག་རྩལ་མེད་པ་དང་ཤེས་ཡོན་མེད་པ་དང་རིག་གནས་ཀྱི་ཆུ་ཚད་མེད་པ་དེ་ཚོ་མི་མང་པོ་ཅིག་བསྡད་ཡོད་རེད་པ། ད་དེ་གས་དེ་ག་རེ་བྱེད་ཀྱི་རེད། ད་ཤེས་ནི་ཉུང་རུ་འགྲོ་གི་ཡོད་རེད་པ། ད་ཤེས་ཉུང་རུ་འགྲོ་གི་ཡོད་རེད། བཟོ་གྲྭ་ཁང་གི་ལས་ཀ་མང་པོ་ཞིག་ཤེས་པའི་དེ་ཏན་ཙི་དང་ཏན་ནའོ་དེ་ཅི་ཚོད་ཀྱིས་དང་ད་ལྟ་ཅི་ཞིག་རེད་ན་དེ་ཚོ་གི་ལས་ཀ་བྱེད་པ་རེད། དེ་འདུག་བྱས་ཡོང་དུས་སྤྱི་ཚོགས་ནང་ལ་ལས་ཀ་ཤོར་བའི་མི་མང་པོ་ཞིག་འདུག་རེད། དེ་ད་ལྟ་ཅི་ཞིག་རེད་གསར་གཏོད་བྱས་པའི་འབྲས་བུ་དེ་སྤྱི་ཚོགས་ལ་ཡང་ག་རེ་ནུས་པ་ག་འདྲ་ཞིག་བཏོན་ཡོད་ན་དང་། མི་ཉུང་ས་ལ་ཕན་ཐོགས་རེད། མི་མང་ས་ལ་ཁོ་ཕན་ཐོགས་མེད་ཟེར་ན། དཔེར་ན་སུད་སི་སོགས་འདི་འདྲའི། དཔེར་ན་རྒྱལ་ཁབ་གཅིག་ལ་མི་གྲངས་ཉུང་ཉུང་བྱས་པའི་རྒྱལ་ཁབ་དེ་ཚོ་ལ་ཅི་ཞིག་ལ་ནི་ཕན་ཐོགས་ཤིག་བྱས། རྒྱལ་ཁབ་མི་འབོར་མང་པོ་ཞིག་དང་དེ་མི་འབོར་མང་དྲགས་ལ་མ་སླེབས་པའི་རྒྱལ་ཁབ་དེ་ཚོ་ཅི་ཞིག་རིང་གི་ཕན་གྱི་རེད་པས། ཨ་ནི་མི་ལས་ཀ་མེད་པ་དེ་ཚོ་ལས་ཀའི་གནད་དོན་ཐག་གཅོད་ཐུབ་ཀྱི་རེད་པས། ལས་ཀ་ཤོར་བའི་མི་དུང་ཁ་ཤས་ཐོན་གྱི་མ་རེད། དེ་ཚོའི་ཐོག་ལ་བསམ་བློ་ཞེ་དྲག་བཏང་ཡོད་མ་རེད། དེ་ལྟར་ད་ལྟ་ང་རང་ཚོ་རྒྱལ་ཁབ་ལ་ཅི་ཞིག་རིང་བཟོས་ན་ཡག་ག་ཡོད་རེད། ཅི་ཞིག་རིང་མ་བཟོས་ན་ཡག་ག་ཡོད་རེད། རི་ཀོན་ལ་ཆ་བཞག་ན་ཅི་ཞིག་རིང་ཇི་ལྟར་ཡོད་རེད། མང་པོ་ཞེ་དྲག་ཡོད་རེད། ཅི་ཞིག་རིང་གི་གྲངས་ཀ་ཧ་ཅང་མང་པོ་རེད། ད་ལྟ་རི་ཀོན་ལ་མི་དུང་ཕྱུར་ཁ་ཤས་ཡོད་རེད། ཡོད་རེད། དུང་ཕྱུར་ག་ཚོད་རེད། རི་ཀོན་ལ་མི་འདི་དུང་ཕྱུར་ཁ་ཤས་ཡོད་རེད། དེ་ལྟར། དེ་རི་པིན་ས་ཆ་ཆུང་ཆུང་ཅིག་གི་ནང་ལ། ས་ཆ་ཆུང་ཆུང་ཐོན་ཁུངས་སྐྱོ་པོ། དེ་ནས་རྒྱ་ཆེ་ཡང་གང་ག་ཕྱི་རྒྱལ་ནས་ཚུར་ནང་འདྲེན་བྱེད་དགོས་ཡ། དེ་འདྲའི་གི་རྒྱལ་ཁབ་ཅིག་རེད། མི་འབོར་མང་པོ། ཨོ་དེ་འདྲའི་ཅིག་གི་རྒྱལ་ཁབ་ཅིག་ད་དེ་ཅི་ཅིག་རིང་དེ་འདྲའི་ཅིག་བཟོས་མང་པོ་དེ་འདྲ་ཅིག་བཟོས་པ་རེད། ཨ་ནི། ལས་ཀ་ཤོར་བའི་མི་དེ་གས་དེ། དེ་མ་མང་པོ་ཞིག་ཐོན་པ་ཡིན་ན་མི་འབོར་དེ་ཞེ་པོ་ཆགས་ཏེ་ལས་ཀ་ཤོར་བའི་མི་མང་པོ་ཞིག་ཐོན་པ་ཡིན་ན། དེ་གས་དེ། ལས་ཀའི་གནད་དོན་དེ་ག་འདྲས་སེ་ཐག་གཅོད་ཐུབ་ཀྱི་རེད། དེ་ངས་བསམ་བློ་བཏང་ཡག་གི་གནད་དོན་ཅིག་རེད། དེ་དཔྱད་གཞི་རེད། དཔྱད་གཞི་རེད་མ་གཏོགས་དེ་རྒྱུ་མ་གི། དེ་རྒྱུ་མ་དེ་ཅི་ཞིག་རེད་མང་པོ་བྱུང་བའི་རྗེས་ཀྱི་མི་བྱ་བ་མི་དེ་གས་དེ། ད་ལས་ཀའི་སྐོར་གྱི་དེ་ང་དེ་བསམ་བློ་བཏང་དགོས་དགོས་མི་འདུག་ང་དེ་ཐབས་དང་དེ་འདྲ་བསམ་བློ་བཏང་ནི་དོན་མེད་ཀྱི་བསམ་བློ་རེད་པ། དོན་མེད་ཀྱི་བསམ་བློ་རེད་དེ་ཡིན་ནའི་བསམ་བློ་ནང་དེ་འདྲ་འཁོར་གྱི་ཡོད་རེད། ད་ཅི་ཞིག་རེད་ཐོན་པ་རེད་བསམ་དེ་ཁོས་ཅིག་གི་ཚགས་པར་ནང་ལ་ཨ་ནི་ལྟ་ཚུལ་མང་པོ་ཞིག་བྱུང་འདུག་པ། དེ་ཅིའི་ལྟ་ཚུལ་བྱས་མི་ཉུང་ལྟ་ཚུལ་བྱས་མ་མ་ལྟ་ཚུལ་བྱས་བྱས་བྱས། ཁོས་ཅིག་གི་ཚགས་པར་ནང་ལ་མང་པོ་ཞིག་བྱུང་འདུག་པ། འོ་དེ་དེ་བསམ་བློ་ཡག་པོ་བཏང་དུས་ད་ནི། དེ་དང་དེ། དེ་བྱས་ནས་དེ་དང་ང་རང་ཚོ། ཚན་རིག་གི་ཐོག་ལ་ལྟ་ཚོད་བྱས་ན་ཡག་ག་རེད་མ་གཏོགས་སྡུག་པ་རེད་ཟེར་ན་ཕལ་ཆེར་མི་དེ་ས་ཆ་ངོ་ལོག་པ་ཡིན་མདོག་ཁ་པོ་ཡོད་རེད། ཕལ་ཆེར་མི་དེ་ས་ཆ་ངོ་ལོག་པ་ཡིན་མདོག་ཁ་པོ་ཡོད་རེད། ཡིན་ན་ང་རང་ཚོ་ཆོས་ལུགས་ཀྱི་ཐོག་ལ་ཆ་བཞག་ན་བོད་ནང་གསར་གཏོད་བྱེད་དགོས་རེད་བྱེད་དགོས་མ་རེད། ངས་བྱས་ན་བྱེད་དགོས། ག་རེ་བྱེད་དགོས་ཀྱི་འདུག་ཟེར་ན། སྤྱིར་དེང་སྐབས་ཀྱི་སྤྱི་ཚོགས་འཕེལ་རྒྱས་དང་མཐུན་པའི་གསར་གཏོད་ཅིག་བྱེད་དགོས། འདི་འདུག་ངས་མ་ཅིག་ལོ། ད་ངས་དེ་རིན་པོ་ཆེ་ཞུ་ཡ་ཅིག་ཡོད་རེད་བ། དེ་ནང་གི་ཞུ་ཡ་གཙོ་བོ་དེ་རེད་ད། ཨ་ནི་ང་ཚོ་སངས་རྒྱས་ཆོས་ལུགས་ཀྱི་གཞུང་ན་ད་ལྟ་འདི་ཟེར་གི་འདུག་བ། མི་གང་ག་གིས་འདི་སངས་རྒྱས་ཆོས་ལུགས་ཡིན་ན་འདི་བུད་མེད་ལ་བསྟེན་ཆོག་གི་མ་རེད། འདི་ཅིག་བཤད་གི་འདུག་བ། ཨ་ནི་སངས་རྒྱས་ཆོས་ལུགས་ཀྱི་གཞུང་ངོས་ན་ཡང་བུད་མེད་བསྟེན་མ་ཆོག་པ་བུད་མེད་དེ་ག་ཡ་ཡིན་པ་དེ་དགོས་མཁོ་བསྟེན་ཡ་མ་འདུག་འདི། ཡང་འདི་རྩ་བ་ནས་བསྟེན་མི་ཆོག་འདི་གསུང་གི་མི་འདུག་བ། ད་དཔེར་ན་འདྲ་ཅིག་འདུག་དཔེར་ན་ཡང་སངས་རྒྱས་ཤཱཀྱ་ཐུབ་པ་འཚང་རྒྱ་བའི་གི་འདི་ལྷ་མོ། དེ་ཐིག་ལེ་མཆོག་མ་ཟེར་པདྨ་ཐིག་ལེ་མཆོག་མ་ཟེར་ཅིག་སྐབས་དེ་རྗེས་འདི་སངས་རྒྱས་རེད་གསུངས་འདུག་བ། ཡིན་ན་ཡང་ག་རེ་ཡོད་ན་རྗེ་རིན་པོ་ཆེ་གིས་དེ་བུད་མེད་བསྟེན་ཡ་དེ་བཀག་འགོག་བྱས་འདུག་བ་ཕན་ནས། ད་ངས་ཞུ་ཡ་རྒྱུ་མཚན་དེ་རེད། དེ་དགོས་པ་ག་རེ་རེད་ཟེར། དགོས་པ་ག་རེ་རེད་ཟེར་ནས་ད་ང་རང་གི་བསམ་བློ་ཅིག་ཡོད་རེད་བ། ངའི་བསམ་བློ་བཏང་ཡ་ན་དེ་རེད། ད་ལོག་གཡེམ་ཟེར་ཡ་ཅིག་འདུག་བ་ད་ལྟ། ད་ལྟ་ཤིང་ཧོང་ལ་ཟེར་ཡ་ཅིག་འདུག་བ། དེ་གི་དེ་ད་ང་ཚོ་ད་ལྟ་འདི་ཅིག་ཤུགས་ཆེན་པོ་ཡོད་རེད་བ། འདི་བྱས་ན་ཡང་ན་ཚ་ཡ་དེ་བཏང་གི་རེད། ཕྱོགས་གཅིག་ནས་འདི་ད་འདི་དགེ་སློང་ཅིག་ཡིན་ན་འདི་ལོག་གཡེམ་འདི་བྱས་ན་ཡང་ཁོང་འདི་སངས་རྒྱས་ཡ་གི་དེ་ཡང་ དེ་བར་ཆད་ཡོང་གི་རེད་བ། བར་ཆད་བཟོ་གི་རེད་བ། འདི་ཅིག་རེད་མ་རེད། ཞུ་ཡ་ཚུལ་དེ་རེད། ད་ལྟ། རིན་པོ་ཆེ་དེ། ཁ་སང་གི་གསུང་ཡ་དེ་ཚོ་དེ་གོ་གི་མི་འདུག་ཞེ་དྲག་གོ་གི་མི་འདུག་རིན་པོ་ཆེ་གི་གདངས་རེད་བ། ཁ་སང་དེ་ཞེ་དྲག་གོ་གི་མི་འདུག་རེད། དེ་སངས་རྒྱས་ཆོས་ལུགས་ཀྱི་གཞུང་ནང་ལ་ད་དེ་མདོ་དང་སྔགས་གཉིས་ཡོད་རེད་པ། མདོ་དང་སྔགས་གཉིས་ཡོད་རེད། མདོ་དང་སྔགས་གཉིས་ཀྱི་ནང་ལ་མདོ་གི་ནང་ལ་ཡིན་ན་ད་ནི་གཟུགས་མེད་བདེན་པ་བཀག་པ་རེད། དེ་ཡང་མདོ་དེའི་ནང་ལ་དེ་ནི་གཟུགས་མེད་བདེན་པ་བཀག་རེད་དེ། དེ་ནི་ད་ན་དེ་ནི་ཨ་ན་བྱང་ཆུབ་སེམས་དཔའ། ད་ལྟ་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་མཐར་ཕྱིན་པ་ཡོད་ན། བྱང་ཆུབ་ཀྱི་སེམས་ལ་ནུས་པ་ཐོན་པ། བྱང་ཆུབ་ཀྱི་སེམས་མཐར་ཕྱིན་པ། ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ། དཔེར་ན་མི་དགེ་བ་བཅུ། མི་དགེ་བ་བཅུ། ཨ་ནི། སྤྱིར་བཏང་བྱས་ན་མི་དགེ་བ་བཅུ་བྱས་ན་སྡིག་པ་ཡོད་རེད་པ། དེ་ནས་བྱང་ཆུབ་ཀྱི་སེམས་མཐར་ཕྱིན་པ་ཡིན་ན་མི་དགེ་བ་བཅུ་བྱས་ན་སྡིག་པ་མེད་པ་དེ། དེ་འདྲའི་གི་རྟོགས་པའི་གནས་ཚད་དེ་འདྲའི་ཅིག་ལ་སླེབས་པའི་སྐབས་ལ་ཡིན་ན། འདི་ནི་ཐེག་པ་ཆེན་པོའི་ནང་མདོ་གི་ནང་ལ་ཡིན་ནའི་བྱང་ཆུབ་སེམས་དཔའ་ལ་གནང་བ་རེད། གནང་བ་རེད། ཞལ་འདོན་ལ་གནང་བ་རེད། ད་དེ་སངས་རྒྱས་ཆོས་ལུགས་ཀྱི་ནང་ལ་དེ་ད་ཐེག་པ་ཆེན་པོའི་ནང་ལ་ཡང་གནང་བའི་སྐབས་ཅིག་དང་བཀག་པའི་སྐབས་ཅིག་གཉིས་ཡོད་རེད། གཉིས་ཡོད་རེད། དེ་གསང་སྔགས་ཀྱི་ནང་ལ་བཤད་པ་ཡིན་ན། དེ་ད་ལྟ་དེ་ག་ལ་སོགས་པ་དེ་ང་ཚོ་ད་ལྟ་དེ། དེ་ལ་བསྐྱེད་རིམ་དང་རྫོགས་རིམ་གྱི་ནང་ལ་རྫོགས་རིམ་གྱི་དེ་ནི་ཨ་ནི་རྫོགས་རིམ་གྱི་ནང་ལོགས་ལ་བསྐྱེད་རིམ་དང་རྫོགས་རིམ་རིམ་པ་གཉིས་ཡོད་རེད་པ། རྫོགས་རིམ་ཟེར་མཁན་དེ་འདི་ནང་ལ་དེ་ནི་ད་ལྟ་ང་རང་ཚོ་མི་ལུས་པོ་དེ་ལ་དེ་ནི་ཨ་ནི་དེ་འདྲའི་རླུང་རྩ་རླུང་ཁམས་གསུམ་ཡོད་རེད་པ། བྱས་ཙང་དེ་ནི། རླུང་དེ་གས་དེ། རླུང་དེ་གས་དེ་ཚང་མ་དེ་ནི་ད་ལྟ་ང་རང་ཚོ་རྩ་དབུ་མའི་གི་ནང་ལ་ཡང་ཐིམ་དགོས་ཀྱི་ཡོད་རེད། བྱས་ཙང་རླུང་26600གི་ནང་ལ་གཟུགས་པོ་ཡོངས་རྫོགས་ལ་ཕར་ཁྱབ་བསྡད་པའི་ཨ་ནི་རླུང་ཅིག་ཡོད་རེད། ཁྱབ་བྱེད་ཀྱི་རླུང་ཟེར་གྱི་ཅིག་ཡོད་རེད། གཟུགས་པོ་ཡོངས་རྫོགས་ལ་ཕར་ཁྱབ་པའི་རླུང་ཅིག་ཡོད་རེད། འོ་དེ་ལ་ཁྱབ་བྱེད་ཀྱི་རླུང་ཟེར་ཡོད་རེད། དེའི་དེ་ནི་རྩ་དབུ་མ་གི་ནང་ལ་མར་ཐིམ་དགོས་ཀྱི་ཡོད་ན། ཡང་ན་མ་ཤི་བར་དུ་སྒུག་དགོས་ཀྱི་རེད། ཡང་ན་དེ་འདྲའི་རིག་མ་ལྡན་དགོས་ཀྱི་རེད། ས་དེ་འདྲ་ཞིག་ཡོད་རེད། བྱས་ཙང་ད་དེའི་སྐབས་ལ་དེའི་སྐབས་ལ་སླེབས་དུས་ད་ནི། དེ་ནི་ད་དེ་ཤི་བའི་སྐབས་ལ་ཨ་ནི་ཁོ་རང་བཞིན་གྱི་ཁྱབ་བྱེད་ཀྱི་རླུང་གིས་ཨ་ནི་དབུ་མ་ལ་ཚུར་ཐིམ་ཡོང་གི་རེད། ཁོ་རང་བཞིན་གྱིས་ཐིམ་ཡོང་གི་རེད། ཨ་ནི་འདིའི་སྐབས་དང་བསྟུན་བྱས་ནས་ཨ་ནི་སྟོང་པ་ཉིད་སྒོམ་ཡག་དང་ཨ་ནི་རྫོགས་རིམ་སྒོམ་ཡག་དང་བྱས་ནས་ཨ་ནི་སངས་རྒྱས་ཡག་གི་ཐབས་ཤེས་ཤིག་རེད། ད་དེ་མ་ཡིན་པ་བྱས་མ་སྒུག་པ་བྱས་ཨ་ནི་མ་ཤི་གོང་ལ། མ་ཤི་གོང་ལ་དེ་ནི་ཁྱབ་བྱེད་ཀྱི་རླུང་གིས་ཨ་ནི་དབུ་མ་གི་ནང་ལ་མར་ཐིམ་དགོས་ཀྱི་ཡོད་རེད། ཨ་ནི་རིག་མ་བསྟེན་དགོས་ཀྱི་ཡོད་རེད། བྱས་ཙང་དེ་དེ་འདྲ་ཅིག་གསུངས་པ་རེད། དེ་ང་རང་ཚོ་རྗེ་ཙོང་ཁ་པ་གི་དེ་ནི་རྫོགས་རིམ་ལ་རིམ་པ་ལྔ་ཡོད་པའི་ནང་གི་ཨ་ནི་རིམ་པ་གསུམ་པ། རིམ་པ་གསུམ་པ་མཐར་མ་ཕྱིན་བར་དུ་གཏན་ཆོག་མི་ཡོང་། རིམ་པ་གསུམ་པ་མཐར་ཕྱིན་ཚར་སོང་ན་ཨ་ནི་ཁྱབ་བྱེད་ཀྱི་རླུང་དབུ་མ་ལ་ཐིམ་ཡག་གི་ཆེད་དུ་ཨ་ནི་བསྟན་པ་ཡིན། བསྟན་པ་ཡིན། ཞེས་ད་ལྟ་དེའི་བར་དུ་ཁོ་བསྟན་ཆོག་པའི་མཚམས་དང་བསྟན་མ་ཆོག་པའི་མཚམས་དེ་གསང་སྔགས་ཀྱི་ནང་ལ་ཡིན་ནའི་ཁོ་ཚད་ཅིག་ཚོད་ཡོད་རེད། ཚད་ཅིག་ཚོད་ཡོད་རེད། དེ་ལྟར་རྗེ་ཙོང་ཁ་པ་ཨ་ནི་དེ་རིག་མ་བསྟེན་ཆོག་ཡག་གི་མཚམས་ལ་སླེབས་ཚར་བ་རེད། ཨ་ནི་དེ་ནི་ཁོ་རང་གིས་དེ་ནི་ཁ་བས་མ་བསྟེན་ཡག་གི་རྒྱུ་མཚན་ག་རེ་རེད། དེ་ནི་ཁོ་རང་གིས་བསྟེན་པ་ཡིན་ན། ཨ་ནི་སློབ་མ་ཚོ་གིས་དེ་ནི་ཨ་ནི་བླ་མ་གི་ལད་ཟློས་བྱས་ནས། ཨ་ནི་དེ་ནི་སོ་སོ་ རྟོག་པའི་གནས་ཚད་དེ་མ་སླེབས་ན་ཡང་ཨ་ནི་རིག་མ་དེ་ཡང་ད་དེ་འདྲའི་བྱས་ཨ་དེ་འདྲའི་དགག་བྱ་ཡོད་པ་ཡིན་ད། ཨ་ནི་དེ་ཁོ་རང་གི་བསྟན་པ་མ་གནང་རེད། ཨ་དེ་ད་བསྟན་པའི་ལྟ་བ་དེ་ཨ་ནི་ད་ལྟའི་དམ་པའི་ཆོས་འདུལ་བ་གི་ཨ་ནི་ཁྲིམས་དེ་ཨ་ནི་ཡག་པོ་དེ་ཡོང་ཡག་གི་འདུལ་ཁྲིམས་དེ་ཡག་པོ་ཡོང་ཡག་གི་ཆེད་དུ་དེ་ནི་ཁོ་རང་གི་མ་བསྟན་པ་རེད། མ་བསྟན་པ་བྱས་ནས་དེ་ནི་ཁོ་རང་དེ་ནི་དེ་ཨ་ནི་དགོངས་པ་མྱ་ངན་ལས་འདས་ཚར་ནས། དགོངས་པ་མྱ་ངན་ལས་འདས་པ་དང་ཨ་ནི་དེའི་དུས་མཉམ་དུ་ཨ་ནི་རླུང་དེ་ཐིམ་པས་ཁོ་རང་བཞིན་གྱིས་ཐིམ་འགྲོ་ཡག་གི་དེའི་གོ་སྐབས་དེ་བེད་སྤྱོད་བཏང་སྟེ་ཨ་ནི་བར་དོ་ལ་དེ་ནི་སངས་རྒྱས་པ་ཡིན། བར་དོ་འགྲུབ་ཡག་གི་ཚུལ་དེ་ལ་ཨ་ནི་ཁོ་རང་སངས་རྒྱས་པ་རེད། ཨ་འདུག་བྱས་ནས་ད་དེ་བཤད་ཡ་དེ་རིམ་པ་གསུམ་པ་རྫོགས་རིམ་གྱི་རིམ་པ་ལྔ་ཡོད་པའི་ནང་གི་རིམ་པ་གསུམ་པ་མཐར་མ་ཕྱིན་བར་དུ་དེ་ནི་རིག་མ་དེ་མི་ཆོག་པ་དེ་ཨ་ནི་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་གང་ག་གཅིག་པ་གཅིག་པ་རེད། ད་དེའི་བསྟན་པའི་མཚམས་དེ་ལ་ཨ་ནི་ག་འདྲ་བྱེད་དགོས་རེད་ཟེར་ན་མཎྜལ་བསྡད་ཆོག་མ་རེད། གྲྭ་ཆས་གོན་ཆོག་མ་རེད། ཨ་ནི་དགོན་པ་ནས་མར་བསྒྲིགས་ནས་མར་འཐེན། ཨ་འདྲ་བྱེད་དགོས་རེད། མ་གཏོགས་ཨ་ནི་གྲྭ་ཆས་གོན་དགོན་པའི་ནང་ལ་བསྡད་དེ་འདྲ་ཅིག་མེད་དེ། དེ་ལྟ་ཆོག་ཡོད། རིན་པོ་ཆེ་གི་རྗེ་རིན་པོ་ཆེ་གི་གསུང་རྩོམ་ནང་ནི་ང་རང་གི་བསམ་ཚུལ་ན་ཡང་ཁྱད་ཆོས་གཞན་དག་ཅིག་འདུག་དཔེར་ན་ཁོ་རང་གི་དེ་བསྟན་བཅོས་ཀྱི་མཚན་བྱང་ཡོད་རེད་བ། མཚན་བྱང་གང་ག་ག་ཟེར་ན་དཔེར་ན་ད་རྟོགས་བརྗོད་མདུན་ལེགས་མ་ཡོན་ཏན་གཞིར་གྱུར་མ་ཟེར་མ་ཡིག་ཧྲིལ་བོ་གཅིག་ཅན་འདུག་བ། དེ་མ་ཟད་ནི་དཔལ་ལྡན་ས་གསུམ་མ་ཟེར་ཡ་མཁའ་མཉམ་མ་ཟེར་ལྷ་དང་མི་བཅས་མ་ཟེར་མ་ཧྲིལ་བོ་གཅིག་ཅན་འདུག་བ། དེ་རྒྱག་ཡ་གི་དམིགས་བསལ་གི་དེ་ཁོང་གི་བསམ་བློ་ག་རེ་ཅིག་ཡིན་ན། ད་དེ་དགེ་ལུགས་གཅིག་པོ་མ་རེད། ཨ་ནི་ས་སྐྱ་གི་གཞུང་གི་ནང་ལ་ཡང་ཡོད་རེད། དཔེར་ན་དེ་ད་དེ་སྔ་མ་དང་པོ་ཐོག་མ་ད་དེ་ག་ནས་བྱུང་བ་ཡིན་མིན་དེ་ད་ལྟ་ང་དེ་དང་པོ་ཐོག་མ་ག་དུས་ས་སྐྱ་ནས་བྱུང་བ་རེད། གྲུབ་མཐའ་གཞན་དག་ནས་བྱུང་བ་རེད། ག་ནས་བྱུང་བ་རེད་ཟེར་ན། དེ་ནི་ད་ལྟ་ངས་མཐོང་བའི་ནང་ལ་བལྟས་ན་ས་སྐྱ་ནས་བྱུང་བའི་བཟོ་འདྲ་འདུག་ས་སྐྱ་གི་དེ་འདྲ་དེ་ནི་ད་ལྟ་དགོན་པའི་ཁྲིམས་ཡིག་ཡོད་རེད་པ། ཁྲིམས་ཡིག་ཁྲིམས་ཀྱི་ནང་ལ་བཅའ་ཡིག་གི་ནང་ལ་ཨ་ནི་འདི་གི་གྲྭ་པ་ཚོ་ཨ་ནི་འདོན་པ་འདི་འདི་འདོན་དགོས་རེད། ཨ་ནི་འདི་ཚར་སོང་ན་འདི་འདོན་དགོས་རེད། ཨ་ནི་ཟེར་ཡག་གི་དེ་ཁྲིམས་ཡོད་རེད་པ། ཞོགས་ཀས་འདི་འདི་འདོན་དགོས་རེད། དགོང་དག་འདི་འདོན་དགོས་རེད། དེ་ནི་འདི་ཚར་སོང་ན་འདི་འདོན་དགོས་རེད་ཟེར་ཡག་གི་དེ་བཤད་དུས་ད་ནི་དཔེ་ཆ་གི་མིང་འདི་མགོ་ཡི་གེ་ཚིག་དང་པོ་ཆོག་རེད་པ། འདོན་ཡག་གི་ཚིག་འདི་གཞུང་ཁོ་རང་གི་མགོ་ཡི་གེ་ཡིག་འབྲུ་དང་པོ་གཉིས་ཡོད་རེད་པ། ཡིག་འབྲུ་དང་པོ་གཉིས་ཀྱི་གཤམ་དེ་ལ་ཨ་ནི་མ་མ་མ་དེ་བྱ་སྟེ། ཚང་མ་ལ་ལ་དེ་དེ་མ་བྱ། དེ་མ་བྱ་དེ་དེ་གོམས་གཤིས་ཀྱི་ཐོག་ནས་དེ་འདྲ་བྱུང་བ་འདྲ། དེ་བྱུང་བ་འདྲ་མ་གཏོགས་དེ། དེ་ཡིན་གཅིག་མིན་གཅིག་ད་དེ་མ་བྱ་དགོས་ཡ་དེ། དེ་རྒྱུ་མཚན་བྱས་མི་ཟེར་མཁན་མི་འདུག་མི་ཟེར་མཁན་མི་འདུག་དཔེར་ན། ས་སྐྱའི་ད་ལྟ་དེ་ཨ་ནི་དེ་ནི་ཡི་གེ་གཅིག་གི་ཨ་ནི་གྲུབ་གྱུར་མ། གྲུབ་གྱུར་མ་དེ་མགོན་པོ་གི་བསྟོད་པ་དེ་གྲུབ་པར་གྱུར་ཅིག་ཡོད་རེད་པ། དེ་ལ་གྲུབ་གྱུར་མ་ཟེར་གྱི་འདུག་པ། ལྷ་མོ་གི་བསྟོད་པ་གི་བསྐལ་པའི་མེ་དང་འབར་བའི་རླུང་དཀྱིལ་ན་ཟེར་གྱི་ཡོད་རེད། བསྐལ་པའི་མ། ཨ་དེ་འདྲ་བརྒྱབ་བཞག་འདུག་ཨ་ནི་དེའི་ད་ལྟ་དེ་ཤངས་པ་བཀའ་བརྒྱུད་ཀྱི་ཨ་ནི་དཔེ་ཆ་ནང་ལ་ཡང་དེ་འདྲ་འདུག་བཀྲ་ཤིས་ཡོན་ཏན་རབ་རྫོགས་མ་ཟེར་འདུག་དེ་འདྲ་གི་དེ་བྱབ་བྱ། དེ་དང་ད་དེ་དགེ་ལུགས་ལ་ཚུར་འདུག་ཟེར་ཡ་དེ་དགེ་ལུགས་ཀྱི་དེ་འདྲ་གསུང་བའི་གཙོ་བོ་དེ་མགོན་པོ་ཕྱག་དྲུག་པ་རེད་པ། ཨ་ནི་དེ་མགོན་པོ་ཕྱག་དྲུག་པ་དེ་དེ་ལུགས་མང་པོ་ཡོད་རེད། དེ་དགེ་ལུགས་ཀྱི་དེ་ནི་མགོན་པོ་ཕྱག་དྲུག་པ་དེ་ཤངས་ལུགས་རེད། ཤངས་པ་བཀའ་བརྒྱུད་ཀྱི་ལུགས་རེད། དེ་ལྟར་ཤངས་པ་བཀའ་བརྒྱུད་ཀྱི་བླ་མ་ཚོས་གསུངས་བྱས་པའི་དེ་ནི་སྲུང་མ་གི་ཨ་ནི་བསྐང་གསོ་དང་ད་ནི་དེ་འདྲ་ཡོད་རེད་པས། རྗེས་འབྲེལ་དང་དེ་ཡོད་རེད་པས། དེའི་ནང་ན་ཚིག་ག་གེ་ཡོད་པ་དེ་ག་རང་བཞག་པ་མ་གཏོགས་དེ་བཟོ་བཅོས་ཅི་ཡང་བརྒྱབ་ཡོད་མ་རེད། དེ་ག་རེ་ཟེར་ན་ཤངས་པ་བཀའ་བརྒྱུད་ཀྱི་དེ་ནི་བླ་མ་དེ་ཚོ་གྲུབ་ཐོབ་ཆེན་པོ་ཞེ་པོ་དེ་འདྲ་བྱུང་བ་རེད་པ། དེ་ལྟར་དེའི་གསུང་དེ་བྱིན་རླབས་ཆེ་བ་དང་དེ་འདྲ་གི་ཁྲིད་བྱས་ནས། ཁོ་རང་ལྟ་བ་དེ་ང་ཚོ་དགེ་ལུགས་ཀྱི་ལྟ་བ་དང་གཅིག་པ་མ་རེད། དེ་བཀའ་བརྒྱུད་ཀྱི་ལྟ་བ་རེད། ཕྱག་རྒྱ་ཆེན་པོ་གི་ལྟ་བ་དེ་ཡོད་རེད་པ། དེ་ཁོ་ད་ག་རང་དཔེ་དེ་བཞག་སྟེ་ཚིག་ལ་བཟོ་བཅོས་ཅི་ཡང་མ་བརྒྱབ་པ་རེད། འགྲེལ་པ་རྒྱབ་དུས་ཙ་ནས་ཨ་ནི་དགེ་ལུགས་པ་རང་གི་ལྟ་བ་ནང་བཞིན་གྱི་འགྲེལ་པ་རྒྱབ་དགོས། མ་ཟད་ཚིག་གོ་དགེ་ལུགས་པའི་ཚིག་ནང་ལ་ཚིག་ནམ་རྒྱུན་བེད་སྤྱོད་བྱེད་ཡག་ཡོད་རེད་པ། ཚིག་དང་མ་འདྲ་ཡོད་རེད། དེ་འདྲ་ཞིག་ཡོད་རེད། དེ་ནི་བྱས་ཙང་ད་དེའི་དེ་ནི་ཤངས་ས་སྐྱ་དང་དེ་ནི་ཤངས་པའི་ཕྱག་བཞེས་ནང་ལ་དེ་ནི་དཔེ་ཆ་དེའི་ཁོ་རང་མགོ་ཡི་གེ་ཡིག་འབྲུ་དང་པོ་གཉིས། ཡིག་འབྲུ་དང་པོ་གཉིས། ཡང་ན་ཡིག་འབྲུ་དང་པོ་གསུམ། དེའི་གཞུག་གུ་དེ་མར་སྦྱར། མར་སྦྱར་དེ་ཨ་ནི་གཤམ་གྱི་དེ་དཔེ་ཆའི་ཁ་བྱང་གི་ཚབ་ལ་ཡ། ཨ་ནི་ཁ་བྱང་དེ་ལབ་ན་ཡོང་གི་མ་རེད་པ། མགོན་པོ་བསྟོད་པ་འདོན་ལབ་ན་མགོན་པོ་བསྟོད་པ་མང་པོ་ཡོད་རེད། ཨ་ནི་ག་རེ་འདོན་དགོས་རེད་ཤེས་ཀྱི་མི་འདུག་ཨ་ནི་བཀྲ་ཤིས་འདོན། མགོན་པོ་བཀྲ་ཤིས་འདོན་ལབ་ན་མགོན་པོ་བཀྲ་ཤིས་ག་རེ་གཏོང་དགོས་རེད། བླ་མ་མང་པོ་གསུངས་བཞག་པ་ཡོད་རེད། ག་གེ་གཏོང་དགོས་རེད་དེ་ཏན་ཏན་མི་འདུག་ཨ་ནི་མ་ནས་བཀྲ་ཤིས་ཡོན་ཏན་རབ་རྟོགས་མ་འདོན་ལབ་ན་ཨ་ནི་དེ་ཤངས་པའི་དེ་ནི་མཁས་གྲུབ་ཁྱུང་པོ་རྣལ་འབྱོར་གྱིས་གསུངས་བཞག་པའི་བཀྲ་ཤིས་དེ་མ་རེད་ཡོད་མ་རེད། དེ་ལྟ་སྟེ་ཁ་བྱང་འདི་འདྲ་པོ་དེ་འདྲ་མང་པོ་ཡོད་རེད་པ། ཁ་བྱང་འདྲ་པོ་དེ་འདྲ་མང་པོ་ཡོད་སོང་ཙང་ནི་ཨ་ནི་དེ་དང་མ་ནོར་བའི་ཆེད་དུ། ཨ་ནི་ཁོ་རང་གི་གཞུང་ཁོ་རང་གི་མགོ་དེ་བརྗོད་པའི་ཡིག་འབྲུ་དང་པོ་གཉིས་ཡིན་ན་ཡང་གསུམ་ཡིན་ན་དེའི་ཤུལ་དེ་ཨ་ནི་མིང་མཐའ་ལ་ཡང་ཨ་ནི་མར་སྦྱར་བྱས་དང་སྒྲ་དེ་དང་སྒྲ་མར་སྦྱར་བྱས་ཨ་འདུག་སེ་བྱས་ཏེ་ད་ནི་མ་ནོར་བའི་ཆེད་རེད། གཞུང་མ་ནོར་བའི་ཆེད་པ་རེད། ཨ་འདུག་སེ་རེད། ཨ་ནི་རིན་པོ་ཆེ་དེ་ཡང་ས་སྐྱ་གི་དེ་ཁོང་གཉིས་འདྲ་བོ་མི་འདུག་བ། རྗེ་རིན་པོ་ཆེ་དེ། རྗེ་རིན་པོ་ཆེ་འདི་དཔེར་ན་ཡོན་ཏན་གཞིར་གྱུར་མ་ཟེར་ཏེ་ཚིག་ཡོད་རེད་བ། ཚིག་ཆ་ཚང་གཅིག་བཟོ་ཡག་གི་དེ། དེ་ཁོ་རང་གིས་བཟོ་གནང་མ་རེད། ལགས་སོ། དེ་ཁོ་རང་གིས་བཟོ་གནང་མ་རེད། གཞུག་ལ་ཡང་འདི་ནི་ང་དེ་འདྲ་དེ་འདྲ་གི་ཨ་ནི་དྲི་ལམ་དང་ད་དེ་འདྲ་བཟོ་བའི་སྐབས་ལ་ཨ་ནི་གཞུག་གུ་ལ་ཡང་ཨ་ནི་བཟོས་བཞག་མ་གཏོགས་ཁོང་ཞལ་བཞུགས་དུས་ཁོ་རང་གིས་དེ་འདྲའི་གསུངས་བཞག་པ་ཡོད་མ་རེད། མར་སྦྱར་ཏེ་གསུངས་བཞག་པ་ཡོད་མ་རེད། ཡོད་མ་རེད། དེ་མགོན་པོ་དང་འབྲེལ་བ་ཡོད་འགྲོ། མགོན་པོ་ཟེར་མགོན་པོ་ཕྱག་དྲུག་པ་ཟེར་ཡོད་རེད་བ། མགོན་པོ། མགོན་པོ་ཡོད་རེད་བ། མགོན་པོ། མགོན་པོ་ཡ་མགོན་པོ་ཕྱག་དྲུག་པ། མགོན་པོ་ཟེར་དེ་གི་མགོ་གི་ཡི་གེ་དང་པོ་དེ་མ་རེད་བ། ཨོ་རེད་བ། དེ་འབྲེལ་བ་ཡོད་འགྲོ། དེ་འབྲེལ་བ་མི་འདུག་དེ་འབྲེལ་བ་མི་འདུག་དཔེར་ན་ཆ་བཞག་ན་ཨ་ནི་སྐྱེ་མེད་མ་རེད་བ། ལགས་སོ། ཨ་ནི་བསྐལ་པའི་མེ་ལྟར་འབར་བའི་ཀློང་དཀྱིལ་དང་དཔལ་ལྡན་ལྷ་མོའི་བསྟོད་པ་ལ་ཡང་བསྐལ་པའི་མེ་ལྟར་འབར་བའི་ཀློང་དཀྱིལ་དང་ཟེར་ཡོད་རེད་བ། ལགས་སོ། དེ་ནི་དཀར་མེ་མ་ཟེར་འདུག་པ། ལགས་སོ། དེ་ནི་དཔེར་ན་ཆོས་རྒྱལ་གྱི་བསྟོད་པ་ནི་ཨ་ནི་འཆི་བདག་ནག་པོའི་ལྷོ་ཕྱོགས་ཀྱི་ཟེར་འདུག་པ་ན། ལགས་སོ། འཆི་བདག་དེ་ཟེར་བ་ནི་འཆི་བདག་ནག་པོའི་ལྷོ་ཕྱོགས་ཀྱི། དེ་གས་ནི་མ་ལ་འབྲེལ་བ་མི་འདུག་བ། ལགས་སོ། འབྲེལ་བ་མི་འདུག་ཡིན་ནའི་འཆི་བདག་མ། ལགས་སོ། ཟེར་འདུག་བ། ལགས་སོ། དེ་ནི་ཨ་ནི་ཆོས་རྒྱལ་གྱི་བསྟོད་པ་ལ་ཀ་ལ་རཱུ་པ་མ། ཀ་ལ་རཱུ་པ་རིགས་ཀྱི་དྲིལ་བུ་སྐུ། ཀ་ལ་རཱུ་པ་མ། ལགས་སོ། རྟ་མགྲིན་གྱི་བསྟོད་པ་ལ་མ་སྐྱེས་མི་འགག་ཆོས་དབྱིངས་ཀློང་ཡངས་ནས་ཟེར་འདུག་བ། ལགས་སོ། ཨོ་དེ་ལ་ཡིན་ནི་ཨ་ནི་མ་སྐྱེས་མ། ཨོ་དེ་ནི་ད་འདུག་བྱས་ནས་དེ་ནི་གཞུག་གུ་དེ་ནི་རྒྱུད་གྲྭ་སྟོད་སྨད་གཉིས་ཀྱི་ནང་ལ་དེ་ནི་གང་ཟག་འདི་ཨོ་ད་དེ་གང་ག་ལོག་དེ་ནི་མ་ཆགས་ཀྱི་རེད། ཚང་མ་ལ་མ་བསྡད་དེ་ཁ་བྱང་གི་ཐབས་རེད། ལགས་སོ། རིན་པོ་ཆེ་ངས་ད་ཞུ་ཡ་ཅིག་ཡོད་རེད་བ། ཞུ་ཡ་དེ་རེད་དེ་ཡོད་རེད་བ། མ་དེ་གི་ག་རེ་ཅིག་ཆ་བཞག་ཕན་ནུས་ཡོད་རེད་བ། ཁོ་རང་གི་དགེ་མཚན་ག་རེ་འདུག་ན་ཁ་བྱང་དེ་ཆ་ཚང་ཅིག་ཡོང་ཡ་གི་དེ་ཆ་བཞག་ཕན་ནུས་ཅིག་འདུག་བ། དཔེར་ན་ཡོན་ཏན་གཞིར་གྱུར་ན། དེ་ཁ་བྱང་དེ་ཆ་ཚང་ཅིག་ཡོང་མི་འདུག་བ། ཡོན་ཏན་གཞིར་གྱུར་མ་དེ། ཡོན་ཏན་གཞིར་གྱུར་མ་ན་ཆ་ཚང་ཅིག་ཡོང་འདུག་བ་ཁ་ཡིག་ཨ་ནི་ཡང་དེ་དཔལ་ལྡན་ས་གསུམ་ན་ཡང་ཁ་བྱང་དེ་ཆ་ཚང་ཅིག་མི་འདུག་བ། དཔལ་ལྡན་ས་གསུམ་མ་ཟེར། སངས་རྒྱས་སྐུ་གཟུགས་མ་ཟེར། ཨོ་ཡ། ཁ་ཡིག་དེ་ཆ་ཚང་ཅིག་བཟོ་ཡ་དེ་ཆ་འདུག་བ། དེ་མིང་མཐའ་རེད། མིང་མཐའ། མིང་མཐའ་རེད། ད་མིང་མཐའ་དེ་ལ། མིང་མཐའ་དེ་ད་མིང་མཐའ་གྲངས་གྲངས་དེ་སུམ་རྟགས་དང་གཅིག་པ་ཡོད་མ་རེད། དེ་གང་ག་ལ་ལ་མ་བྱ་མ་གཏོགས། དེ་ནི་པ་ཕ་མ་གསུམ་དང་པོ་པོ་མ་གསུམ་དེ་ནི་གཅིག་སུམ་རྟགས་ཀྱི་ནང་ལ་མིང་མཐའ་གི་བྲོ་ཡ་ཅིག་ཡོད་མ། ཁོ་ནང་བཞིན་མིན་པ་དེ། དཔེ་དེ་གང་ག་དཔེ་འཇུག་པ་བདེ་བ་ཅིག་དེ་ཚང་མ་ལ་མ་བྱ་བྱ། མ་བྱ་བྱ། དཔེར་ན་ས་གསུམ་མ། དཔལ་ལྡན་ས་གསུམ་གསུམ་མ། ཨ་ནི་དེ་རྗེས་འཇུག་མ་དེ་གཅིག་ཐིམ་སོང་། ཡོན་ཏན་གཞིར་གྱུར་མ་དེ་རྗེས་འཇུག་ར་རེད། དེ་གཞུག་གུ་མ་སྦྱར་རེད་པ། ད་དུ་དེ་ཚང་མ་ལ་ལ་འདི་དེ་དེ་མ་ཆགས་དེ་མིང་མཐའ་རེད། མིང་མཐའ་རེད། ཁ་བྱང་གི་ཚབ། ཁ་བྱང་གི་ཚབ་བྱེད་པའི་མིང་མཐའ། ཁ་བྱང་དེ་ཆ་ཚང་ཡོང་ཡ། ཆ་ཚང་ཅིག་ཡོད། དེ་རེད། ལགས་སོ། དེ་འདྲ་ཅིག་རེད། ལགས་སོ། དེ་ད་ང་ཚོ་བོད་ལ་ཆ་མཚོན་ན་ཡོད་རེད། ད་ང་ཚོ་བོད་ལ་ཆ་མཚོན་ན། ཆོས་སྲིད་ཟུང་འབྲེལ་གྱི་དེ་གཞུང་ལུགས་ཡོད་རེད་བ། གཞུང་ལུགས་ཀྱི་རྩོམ་པ་པོ་ཐོག་མ་ཁྱེད་རང་རེད་བ། བྱས་ཙང་ནི་ང་རང་ཁ་སང་འདྲ་བསམ་བློ་ཅིག་བཏང་སོང་སྟེ། ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་དངོས་གནས་ག་འདྲ་ཅིག་ཟེར་གྱི་ཡོད་ན། དཔེར་ན་འདི་ཆོས་ལུགས་ཡོད་རེད་བ། ཆོས་ལུགས་ཟེར་ཡ་དེ་སངས་རྒྱས་ཆོས་ལུགས་མ་ཡིན་པ་གི་ཆོས་ལུགས་གཞན་དག་ཡང་ཆོས་ལུགས་རེད་བ། རེད། ནི་སངས་རྒྱས་ཆོས་ལུགས་འཕེལ་བ་མ་ཐུབ་པའི་སྔོན་ན། ང་ཚོ་བོན་པོ་གི་ཆོས་ལུགས་དེ་དར་ཡོད། ང་ཚོ་དེ་རིན་པོ་ཆེ་གིས་གསུངས་འདུག་བ་ཁ་སང་། རེད་རེད། དེ་ལྟར་ནི། དེ་གཉའ་ཁྲི་བཙན་པོ་ན་ཅིག་ག་རེ་ཡིན་ན་མ་ཅིག་ཡོང་ཙ་ན་ཁོང་ཚོ་གི་ཡང་བོན་པོ་གི་ཆོས་ལུགས་དེ་གི་ཡང་མི་ཡི་འདྲ་བསམ་བློ་དབང་སྒྱུར་གནང་ཡོད་རེད་བ། དེ་ཡིན་ཙང་ནི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཅིག་ཡོད་རེད་བ། དེ་གི་ཐོག་མ་གི་འབྱུང་ཁུངས་དེ་ང་ཚོ་བོད་པ་ཆ་མཚོན་ན། དེ་བོན་པོ་ནས་རྩིས་རྒྱག་དགོས་རེད། ཡང་ན་སངས་རྒྱས་ཆོས་ལུགས་ནས་རྩིས་རྒྱག་དགོས་རེད། དེ་གཅིག་རེད་བ། དྲི་བ་དང་པོ་དེ་ཡིན། དྲི་བ་གཉིས་པ་མོ་ག་རེ་རེད་ན། ད་ང་ཚོ་སངས་རྒྱས་ཆོས་ལུགས་ང་ཚོ་ཕར་ཚུར་ཐལ་རེད་བ། ཐལ་ནོ་གི་རྗེས་ནས་དངོས་གནས་དྲང་གནས་ཀྱི་ད་ང་ཚོ་ལོ་རྒྱུས་ནང་ཡང་འདུག་ཨ་ནི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དངོས་གནས་དྲང་གནས་ཀྱི་དེ་འདི་སངས་རྒྱས་ཆོས་ལུགས་ཕར་དར་ཨ་ནི་སྲོང་བཙན་སྒམ་པོ་རང་དར་ཡིན་གསུངས་ཡོད་རེད་བ། བྱས་ཙང་ཡིན་ན་ཡང་ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་ཆོས་ཀྱི་འདི་སྲིད་དེ་དབང་སྒྱུར་བའི་ཆ་ནས་ད་གི་ང་ཚོ་བོད་པ་གི་རྒྱལ་པོ་ཅིག་ཡོད་རེད་བ། རྒྱལ་པོ་དེ་ཁོ་རང་ཆོས་པ་ཡིན་པའི་སྒང་ནས་སྲིད་བསྐྱངས་རེད། སྲིད་ཀྱི་སྒང་ནས་དེ་ཆོས་ལུགས་དེ་བསྐྱངས་རེད། ད་གཞན་ཕྱོགས་ནས་དེ་ང་ཚོ་ད་ངེད་གཉིས་ཀྱི་དེ་གཏམ་གླེང་བྱེད་ཡ་དེ་རྗེ་རིན་པོ་ཆེ་གི་བསམ་བློ་རེད་བ། རྗེ་རིན་པོ་ཆེ་ཁོ་རང་གི་ད་གི་ཆོས་སྲིད་ཟུང་འབྲེལ་གྱི་ཅིག་ལྟ་ཚུལ་ཅིག་ཡོད་རེད་བ། ལྟ་ཚུལ་དེ་ཅིག་ག་རེ་ཡིན་ན་དེ་རིན་པོ་ཆེ་ཅིག་གསུངས། ད་དེ་འདི་འདྲ་འདི་འདྲ་ཅིག་རེད། ད་ལྟ་ངས་ད་ལྟ་ཆོས་སྲིད་ཟུང་འབྲེལ་ཅིག་བྲིས་འདུག་བ། ལགས་སོ། དེ་ག་རེ་རེད་ཟེར་ན་སངས་རྒྱས་ཆོས་ལུགས་ཀྱི་ཆོས་སྲིད་ཟུང་འབྲེལ་དེ་ཤེས་ཀྱི་ཡོད་རེད། ལགས་སོ། དེ་ཤེས་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོ་ད་ལྟ་ང་ཚོ་ཕྱི་རྒྱལ་གྱི་མཁས་པ་ཡིན་ན་རེད། ང་ཚོ་བོད་ཀྱི་ནང་ལོགས་ཀྱི་མཁས་པ་ཡིན་ན་རེད། རྒྱ་ནག་གི་མཁས་པ་ཡིན་ན་རེད། ཚང་མ་ལོག་གི་བློ་མི་འདུག་བ། འདུག་འདུག་བློ་འདུག་བློ་འདུག་ལྟ་ཚུལ་མི་འདྲ་བ་དེ་གསུམ་ཡོད་རེད། ལགས་སོ། ད་ཁ་ཅིག་ཡིན་ཟེར་ན། བོད་ཀྱི་ཆོས་སྲིད་ཟུང་འབྲེལ་དེ་སངས་རྒྱས་ཆོས་ལུགས་མ་བྱུང་གོང་ལ་ཡོད། ལགས་སོ། ད་ནི་བོན་གྱི་སྐབས་ལ། སངས་རྒྱས་ཆོས་ལུགས་བོད་ལ་མ་དར་གོང་ལ་བོན། སྒྲུང་ལྡེའུ་བོན་གསུམ་གྱི་སྲིད་བསྐྱངས་ཟེར་ཡོད་རེད། སྐབས་དེ་དུས་ད་ནི་བོད་རྒྱལ་པོ་དེ་རྒྱལ་པོ་ཡང་རེད་ལ། ཆོས་ཀྱི་བདག་པོ་བོན་གྱི་ཆོས་བདག་ཡང་རེད། ཡིན་ཀྱང་རེད། དེ་ལྟར་སྐབས་དེ་དུས་ད་ནི་ཨ་ནི་ཆོས་བྱེད་མཁན་དང་སྲིད་བྱེད་མཁན་ལོགས་སུ་མི་འདུག་ལོགས་སུ་མི་འདུག་དེ་ལྟར་ཨ་ནི་རྒྱལ་པོ་ཁོ་རང་ཆོས་སྲིད་གཉིས་ཀ་བྱེད་ཀྱི་ཡོད་རེད། ཆོས་སྲིད་གཉིས་ཀ་བྱེད་ཀྱི་ཡོད་རེད། བྱས་ཙང་བོད་ཀྱི་ཆོས་སྲིད་ཟུང་འབྲེལ་དེ་བོན་ནས་འགོ་བཙུགས་པ་རེད། དེ་འདྲ་གཅིག་ཡོད་རེད། ད་དེ་ནས་གཅིག་ལ་ལྟ་སྟངས་དེ་ག་རེ་རེད་ཟེར་ན། སངས་རྒྱས་ཆོས་ལུགས་དེ་ནི་ཐོག་མར་དེ་ནི་བོད་ལ་དར་བ་ནས་བཟུང་སྟེ་ཨ་ནི་ཐོག་མར་དར་བ་དང་དུས་མཉམ་དུ་ཆོས་སྲིད་ཟུང་འབྲེལ་འགོ་བཙུགས་པ་རེད། འགོ་བཙུགས་པ་རེད། དེ་དང་གཅིག་རེད། ཨ་ནི་གསུམ་པ་དེ་ད་ལྟ་ང་བྲིས་བཞག་པ་དེ་ཨ་ནི་འགྲོ་མགོན་ཤཱཀྱ་འཕགས་པ་གིས་ཨ་ནི་དེ་ནི་བོད་ཀྱི་ཆོས་སྲིད་གཉིས་ཆར་གྱི་ཨ་ནི་གཙོ་འཛིན་གནང་བ་ནས་ཨ་ནི་ཆོས་སྲིད་ཟུང་འབྲེལ་ཆགས་པ་རེད། ང་འདུག་ཟེར་ད་ལྟ་སྟངས་གསུམ་འདུག་ལྟ་སྟངས་གསུམ་འདུག་ད་དེ་གང་གང་དེ་གསུམ་ཆ་ལ་ཏན་ཏན་རྒྱུ་མཚན་ཡོད་རེད། རྒྱུ་མཚན། རྒྱུ་མཚན་འདུག་པ། རྒྱུ་མཚན་འདུག་ད་ཡིན་ན་ཡང་ད་ལྟ་དེ། ད་ནི་སྲིད་དབང་འཛིན་མཁན་གྱིས་ད་ནི་སྲིད་དབང་འཛིན་མཁན་ཁོ་ཆོས་ཀྱི་ཆོས་བདག་རེད་དམ་མ་རེད། དེ་ལ་ཅིག་བལྟ་དགོས། སྲིད་དབང་འཛིན་མཁན་དེ་ཆོས་བདག་ཡིན་པ། ཨ་ནི་སྲིད་ཀྱི་དབང་སྒྱུར་བྱེད་མཁན་ཡིན་པ། གཉིས་ཀ་ཡིན་པ་ཅིག་གི་ཐོག་ནས་བཤད་པ་ཡིན་ན། ཨ་ནི་སྲོང་བཙན་སྒམ་པོ་དེ་ཆོས་བདག་མ་རེད། ཆོས་བདག་མ་རེད། ད་དེ་སྲིད་དབང་འཛིན་མཁན་གྱིས་ཨ་ནི་ཆོས་ཡང་བྱས་སྲིད་ཡང་བྱས་གཉིས་ཀ་བྱས་པའི་ཐོག་ནས་ཆོས་སྲིད་ཟུང་འབྲེལ་ཟེར་ལབ་པ་ཡིན་ན་རྒྱ་གར་ལ་ཡང་ཆོས་སྲིད་ཟུང་འབྲེལ་ཡོང་དགོས་ཀྱི་རེད། ཨ་ནི་རྒྱ་ནག་གོང་མ་ལ་ཡང་ཆོས་སྲིད་ཟུང་འབྲེལ། རྒྱ་ནག་ལ་ཡང་ཆོས་སྲིད་ཟུང་འབྲེལ་ཡོང་དགོས་ཀྱི་རེད། ཨ་ནི་རྒྱ་གར་ལ་ཡང་ཨ་ནི་རྒྱ་གར་གྱི་དེ་ནས་རྒྱལ་པོ་མྱ་ངན་མེད་དང་ཨ་ནི་ད་ག་ནང་བཞིན་གྱི་རྒྱ་གར་གྱི་དེ་ནས་རྒྱལ་པོ་མང་པོ་ཨ་ནི་རྒྱལ་པོ་དང་བློན་པོ་གང་ག་ཆོས་བྱེད་དགོས་པ། ཁ་ཤས་ཆོས་ཁ་ཆེའི་ཆོས་བྱེད་ཀྱི་ཡོད་རེད། ཁ་ཤས་ཡེ་ཤུའི་ཆོས་བྱེད་ཀྱི་ཡོད་རེད། ཁ་ཤས་ཨ་ནི་དེ་ནི་ཧིན་དུའི་ཆོས་བྱེད་ཀྱི་ཡོད་རེད། ད་གང་ལྟར་ཆོས་མ་བྱས་མཁན་གྱི་རྒྱལ་པོ་མི་འདུག་བ། དེ་ལྟར་འདུག་སེ་བྱས་པ་ཡིན་ན་ཨ་ནི་ཆོས་སྲིད་ཟུང་འབྲེལ་འདི་རྒྱ་གར་ལ་ཡང་ཡོད་སོང་། ད་ངའི་གོ་བ་ལེན་ཡག་ཅིག་ཡོད་རེད་པ། ངའི་གོ་བ་ལེན་ཡག་ནི་ག་རེ་ཡོད་ཟེར་ན། གསང་སྔགས་འཛམ་གླིང་གི་རྒྱལ་པོ་འདི་ཆོས་བདག་ཡིན་དམ་མེད། དཔེར་ན་ཡེ་ཤུ་ལ་དེ་པོབ་བཟོ་དེ། ཁོ་རང་གཟིམ་ཁང་ཡིན་གསུང་གི་ཡོད་རེད། ཆོས་བདག་ཡིན་རེད། གཉིས་ཆ་རེད། ཁོ་རང་ལ་གཟིམ་ཁང་ཡིན་ཡོད་རེད། དེ་འདི་འདྲ་ཞིག་རེད། དེ་དང་ད་དེ་འདུག་སེ་བྱས་ནས་བཤད་པ་ཡིན་ན་རྒྱལ་པོ་ང་ཚོ་རྒྱལ་པོ་སྲོང་བཙན་སྒམ་པོ་དེ་ཆོས་བདག་རེད་པས། ཆོས་བདག་མ་རེད། དེ་དུས་དེ་ཆོས་བདག་ཡོད་ཡ་མ་རེད། ད་ཆོས་ཀྱི་བོད་ཀྱི་རྨང་གཞི་བཏིང་ཡོད་རེད་མ་གཏོགས་དེ་དུས་ཆོས་དངོས་སུ་དར་ཡོད་མ་རེད། ཨ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་ཆོས་བདག་མ་རེད། ཆོས་བདག་གི་མཁན་པོ་བོ་དྷི་ས་ཏྭ་ལྟ་བུ་ཡིན་པ་མ་བྱུང་ནས། ཨ་ནི་རིང་ལུགས་པ། བཅོམ་ལྡན་འདས་ཀྱི་རིང་ལུགས་པ་རེད་འདུག་བ། བཅོམ་ལྡན་འདས་ཀྱི་རིང་ལུགས་པ་རེད། ཆོས་བདག་རེད། ཨ་ནི་ཁོ་རང་ལ་སྲིད་ཀྱི་དབང་ཆ་མི་འདུག་ཚོགས་འདུའི་ནང་ལ་ཞུགས་དགོས་ཀྱི་རེད། སྲིད་ཀྱི་ཚོགས་འདུའི་ནང་ལ་ཞུགས་དགོས་ཀྱི་རེད། ཡིན་ན་ཡང་དེ་སྲིད་ཀྱི་ཐོག་ལ་ཡང་ཐག་གཅོད་བྱེད་དབང་ཆ་ཡོད་མ་རེད་པ། ཨ་ནི་རྒྱལ་པོ་དེ་ཆོས་བདག་མ་རེད། ཆོས་བྱེད་ཀྱི་ཡོད་རེད། ཆོས་དད་པ་ཡོད་རེད། ཡིན་ན་ཡང་ཆོས་བདག་མ་རེད། ཆོས་བདག་ཟུར་དུ་ཡོད་རེད། ད་ཆོས་བདག་དང་ཨ་ནི་ཆབ་སྲིད་ཀྱི་བདག་པོ་གཉིས་ཀ་མི་གཅིག་གིས་བྱས་པ་ནས་ཨ་ནི་ཆོས་སྲིད་ཟུང་འབྲེལ་སླེབས་པ་ཡིན་ན་ཨ་ནི་ཡག་ག་མེད་འགྲོ། བྱས་ཙང་ངས་ད་ལྟ་དེའི་ཆོས་སྲིད་ཟུང་འབྲེལ་ནང་འདྲི་བའི་སྐབས་ལ་འགྲོ་མགོན་ཆོས་རྒྱལ་འཕགས་པས་ཨ་ནི་བོད་ས་གནས་ཀྱི་སྲིད་དབང་ཟིན་པ་ནས་ཨ་ནི་ཁོང་གིས་ཆོས་དང་བོད་ཡོངས་རྫོགས་ཀྱི་ཆོས་ཀྱི་བདག་པོ་ཡང་ཁོ་རང་རེད། དེ་ནི་སྲིད་ཀྱི་བདག་པོ་ཡང་ཁོ་རང་རེད། དེ་ཡིན་དུས་ད་ནི་ཨ་ནི་མི་གཅིག་གིས་ཆོས་སྲིད་གཉིས་ཀའི་བདག་པོ་བྱས་པ་ཡིན་ན་དེ་ནས་ཆོས་སྲིད་ཟུང་འབྲེལ་འགོ་འཛུགས་པ་ཡིན་ལབ་ན་ཨ་དེ་ཡག་ག་མེད་འགྲོ། རེད་སོ། རེད་སོ། རེད། ད་ངས་རིན་པོ་ཆེ་དེ་དགོངས་པ་ཧ་གོ་སོང་ད། ད་དགོངས་པ་ཧ་གོ་སོང་། རེད་རེད། རེད་སོ། དེ་འདྲ་བྱས། ད་ལྟ་དེ། ད་ལྟ་མདང་དགོང་ཤེས་རབ་ཀྱི་ཞུས་པའི་ནང་ལ་གཅིག་བྲིས་ཤག་ཆོས་སྲིད་ཟུང་འབྲེལ་སྐོར་གཅིག་བྲིས་ཤག་དེའི་ནང་ལ་ག་རེ་བཤད་པ་རེད་ཟེར་ན། ཨ་ནི་འདི་བཤད་ཤག་བོད་ལ་ཨ་ནི་ཆོས་ཡོད་པ་ནས་བཟུང་སྟེ་ཨ་ནི་ཆོས་སྲིད་ཟུང་འབྲེལ་རེད། བོན་གྱི་སྐབས་ལ་ཡང་ཆོས་སྲིད་ཟུང་འབྲེལ་རེད། ནང་པ་སངས་རྒྱས་ཀྱི་སྐབས་ལ་ཡང་ཆོས་སྲིད་ཟུང་འབྲེལ་རེད། ད་འདུག་སེ་བྱས་ནས་ཁོ་རང་གིས་ཡང་ཅིག་ཆ་ཚང་ཅིག་བྲིས་ཡོད་རེད། བྲིས་ཤག་ད་འདི་ཁོ་རང་བསམ་བློ་བཏང་ས་དེ་ག་རེ་ཟེར་ན། མི་གཅིག་གིས་ཆོས་དང་སྲིད་གཉིས་ཀ་གི་དབང་ཆ་ཟིན་པ་ཞིག་བཤད་ཡོད་རེད། རེད་དེ་ད་དེ་དབང་ཆ་ཟིན་ཡོད་རེད། ཟིན་ཡོད་མ་རེད་ཟེར་ན། ང་ཟེར་ན་དཔེར་ན་རྒྱལ་པོ་ཁྲི་སྲོང་ལྡེ་བཙན་ལ་ཨ་ནི་ཆོས་ཀྱི་དབང་ཆ་ཡོད་མ་རེད། སྲིད་ཀྱི་དབང་ཆ་མ་རེད། ཆོས་ཀྱི་དབང་ཆ་འདི་མཁན་པོ་བོ་དྷི་ས་ཏྭ་དང་སློབ་དཔོན་རིན་པོ་ཆེ་པདྨ་འབྱུང་གནས་ཡིན། དེ་ལ་བཀའ་འདྲི་མ་ཞུས་པས་ཁོ་རང་ཐག་བཅད་ཆོག་མ་རེད། དེ་འདྲས་ཟེར། རྗེ་རིན་པོ་ཆེ་གིས་ཅིག་ད་ལྟ་རྗེ་རིན་པོ་ཆེ་གི་དབུ་མ་ན་ཆོས་སྲིད་ཟུང་འབྲེལ་ཟེར་ཡོད་ལ། ད་ཁོ་རང་གིས་དངོས་སུ་ཆོས་སྲིད་ཟུང་འབྲེལ་བྱས་ནས་དངོས་སུ་དེ་འདྲ་ཚུགས་ཚུགས་ཡོད་མ་རེད། ད་ནི་རྒྱ་ནག་གི་ཏ་མིང་གི་གོང་མ། ཏ་མིང་གི་གོང་མ་ཡོད་རེད་པས། ཏ་མིང་གི་གོང་མ་ལ་ཡང་ཕྱག་བྲིས་ཤིག་གནང་ཡོད་རེད། གོང་མ་ཡུང་ལོ་ལ་ཕྱག་བྲིས་ཡོད་རེད། དེ་དང་གོང་མའི་བློན་པོ་ཡིན་ལ་ཕྱག་བྲིས་ཤིག་གནང་ཡོད། ཀོན་ཏཱ་ཅི། ཀོན་ཏཱ་རེད། ཀོན་ཏཱ་རེད་ལ་ཡང་ཕྱག་བྲིས་ཤིག་བཏང་ཡོད་རེད། དེ་ནང་བལྟས་པ་ཡིན་ན་ཁོང་གི་དགོངས་པ་དེ་ག་རེ་ཡོད་ཟེར་ན། ཨ་ནི་དེ་སྲིད་དབང་དེ་ཆོས་དང་མཐུན་པ་བྱས་ནས་སྲིད་དབང་སྐྱོང་དགོས་ཀྱི་རེད། ཆོས་དང་རྒྱབ་འགལ་བྱས་ན་འགྲིག་གི་མ་རེད་གསུངས་འདུག་བ། དེ་ལྟར་དེའི་གསུང་སྟངས་དེ་བལྟས་པ་ཡིན་ན། ཁོང་དགོངས་པ་དེ་ཨ་ནི་སྲིད་དབང་མེད་ཀྱི་ཆོས་དང་རྒྱབ་འགལ་བྱས་ནས་སྲིད་དབང་སྐྱོང་པ་ཡིན་ན་འགྲིག་གི་མ་རེད། དེ་མ་གཏོགས་ཨ་ནི་ཆོས་སྲིད་ཟུང་འབྲེལ་ཆེན་པོ་རེད་ཟེར་ནས་དམིགས་བསལ་གསུངས་ཡོད་མ་རེད་པས། ད་དེའི་ནང་ལ་ཆོས་སྲིད་ཟུང་འབྲེལ་གྱི་དགོངས་པ་རེ་ཡོད་རེད་ཟེར་ན་ཡོད་རེད་གསུངས་འདུག་དེ་མ་ཟད་དེ་ནས་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ། དབུ་མ་རིན་ཆེན་ཕྲེང་བ་ནང་ལ་ཨ་ནི་རྒྱལ་པོ་གི་སྲིད་སྐྱོང་སྟངས་གསུངས་འདུག་བ། རྒྱལ་པོ་གི་རྩིས་བརྒྱབ་ན་འདི་འདྲས་ཞུ་གི་མེད་པ། རྒྱལ་པོ་གི་རྩིས་འདི་ཨ་ནི་ཆོས་དང་མཐུན་པ་བྱས་ནས་རྒྱལ་པོ་བསྐྱངས་པ་མ་གཏོགས་ཆོས་དང་རྒྱབ་འགལ་བྱས་ན་འགྲིག་གི་མ་རེད། ཡིན་ན་ཡང་ཨ་ནི་སྲིད་དབང་ཁོ་རང་ལ་ཡང་ཁོ་རང་ལ་དམིགས་བསལ་གྱི་ཁྱད་ཆོས་ཅིག་ཡོད་རེད། དཔེར་ན་ཆ་བཞག་ན་མི་བསད་དགོས་ཡ། ཨ་ནི་བཙོན་ཁང་ནང་ནས་བཏུག་དགོས་ཡ། ཨ་རྡུང་དགོས་ཡ། དེ་ཚོའི་རིགས་དེ། དེ་ཚོའི་རིགས་དེ་ག་འདྲས་བྱེད་དགོས་ཡ་ཟེར་ན། ཨ་ནི་སེམས་ལ་ཡང་བསམ་པ་བཟང་པོ་བཞག་བྱས་ནས་ཨ་ནི་མི་མང་པོ་ཨ་ནི་བས་དེ་མི་མང་པོ་ཨ་ནི་བྱ་བ་ངན་པ་དང་དེ་འདྲས་མི་ཡོང་ཆེད་དུ་མི་ཁ་ཤས་ལ་ཡང་རྡུང་དགོས་ཡ་དང་བསད་དགོས་ཡ་དང་ཨ་ནི་བཙོན་ལ་བཅུག་དགོས་ཡ་དེ་འདྲ་ཡོང་གི་རེད། དེ་ཡོང་གི་རེད། ཡིན་ན་དེ་ཨ་ནི་དེ་བྱ་ཐབས་ཅིག་རེད། དེ་བྱ་ཐབས་ཅིག་རེད། མང་པོ་ཨ་ནི་སྲུང་སྐྱོབ་ཀྱི་ཆེད་དུ་དེ་འདྲ་ཉུང་ཉུང་ལ་ཡ་ཁྲིམས་གཅོད་ཉེས་པ་བཏང་བ་དེ་དེ་བྱེད་དགོས་རེད། དེ་བྱེད་དགོས། དེ་བྱས་པ་དེ་ཆོས་དང་འགལ་བ་མ་རེད། ཆོས་དང་མཐུན་པ་རེད། མཐུན་པ་རེད། མཐུན་པ་རེད། དཔེར་ན་ཆ་བཞག་ན་ཆོས་ལུགས་ཀྱི་ནང་ལ་ཡིན་ནའི་ཆོས་ཁྲིམས་ཡོད་རེད། ཆོས་ཁྲིམས་ཡིན་ནའི་ཆོས་ཁྲིམས་འཁྱེར་མཁན་དེ་ཚོ་ལ་ཨ་ནི་སྐད་ངག་བཏང་ཡ་དང་ཨ་ནི་བྱ་དགའ་སྤྲད་ཡ་དང་ཨ་ནི་ཁྲིམས་དང་འགལ་བ་དེ་ཚོ་ལ་ཉེས་པ་བཏང་ཡ་དང་ཨ་ནི་གནས་དབྱུང་བཏང་ཡ་དང་ཕུད་ཡ་དང་ཨ་ནི་ཡོད་རེད། དེ་མེད་པ་ཡིན་ཚུལ་ལ་འགྲིག་མ་རེད། བྱས་ཙང་དེ་འདུག་སེ་བྱས་ནས་མཐར་གཏུགས་ནས་ཀྱི་མགོན་པོ་ཀླུ་སྒྲུབ་དགོངས་པ་དེ་ན། ས་སྐྱ་པཎ་ཆེན་དགོངས་པ་དེ་ན་མཐར་གཏུགས་ནས་བཤད་པ་ཡིན་ན། ཨ་ནི་ཆོས་འདི་སྲིད་ཀྱི་ཨ་ནི་བྱ་བ་འདི་ཨ་ནི་ཆོས་དང་མཐུན་པ་དེ་ནི་བསྐྱང་ཐུབ་ཀྱི་རེད། འགལ་བ་ཡོད་མ་རེད། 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 ཨ་ནི་ཡིན་ན་ཡང་ཆོས་བྱེད་མཁན་གྱིས་སྲིད་ལ་ཇུས་གཏོགས་བྱེད་རྒྱུ་ཡོད་མ་རེད། ཆོས་དངོས་གནས་དྲང་གནས་བྱེད་མཁན་ཡིན་ན་སྲིད་ལ་ཇུས་གཏོགས་བྱེད་རྒྱུ་ཡོད་མ་རེད། དེ་རྗེ་ཙོང་ཁ་པ་ཡིན་ད་ག་རེད། ཆོས་རྣམ་པར་དག་པ་བྱེད་མཁན་ཡིན་ན་སྲིད་ལ་ཇུས་གཏོགས་མ་བྱེད། སྲིད་ལ་བརྩི་བཀུར་ཞུ། སྲིད་ཀྱི་ཁྲིམས་ཡོད་རེད་པ། ཁྲིམས་ལུགས་ལ་བརྩི་བཀུར་ཞུ། སྲིད་ལ་ཇུས་གཏོགས་མ་བྱེད། འོ་འདི་གསུང་གི་འདུག་བ། དེ་ཁོང་གི་དགོངས་པ་དེ་སྲིད་བྱེད་མཁན་གྱིས་སྲིད་ཀྱི་བྱ་བ་བྱེད་མཁན་གྱིས་ཆོས་དང་རྒྱབ་འགལ་མ་བྱེད། ཆོས་བྱེད་མཁན་གྱིས་སྲིད་ལ་ཇུས་གཏོགས་མ་བྱེད། དེ་ནི་ཡག་པོ་ཡོད་རེད། རེད། ཨ་ནི་ད་རིན་པོ་ཆེ་ཐུགས་རྗེ་གནང་།